ད་དེ་རིང་བྱམས་པའི་ཆོས་སྡེ་ཆེན་པོ་ལྔ་གི་ནང་ནས། དེ་ནས་གོ་རིམ་ལྟར་དུ་བྱས་པ་ཡིན་ན་རྗེས་མ་དེ་རྒྱུད་བླ་མ། དེ་ནས་མདོ་དགོངས་པ་བཀྲལ་ཚུལ་གྱི་དབང་དུ་བྱས་པ་ཡིན་ན་ངེས་དོན་གྱི་མདོ་ཡི་དགོངས་པ་བཀྲལ་ཚུལ། དེ་ལ་ཡང་ངེས་དོན་གྱི་མདོ་དུ་མ་དགོངས་པ་བཀྲལ་ཡོད་ཀྱི་རྒྱུད་བླ་མ་གི་བསྟན་བཅོས་ཞེས་བྱ་བ་འདི་ཉིད་ལ། བརྗོད་བྱ་རྡོ་རྗེ་གནས་བདུན། བརྗོད་བྱ་རྡོ་རྗེ་གནས་བདུན་གྱི་ནང་ནས། སངས་རྒྱས་ཆོས་དགེ་འདུན་གསུངས་པའི་གོང་དུ་སོང་ནས། ད་དེ་རིང་བཞི་པ་སངས་རྒྱས་ཆོས་ཚོགས་ཁམས། ཁམས་བདེ་བར་གཤེགས་པའི་སྙིང་པོ། འོ་ད་དེའི་སྟེང་ལ་ཕབ་པའི་སྐབས། ད་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སྒྲུབ་བྱེད་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་ལ་ཁྱབ་པ། སེམས་ཅན་ཐམས་ཅད་ལ་ཡོད་པར་སྒྲུབ། དེ་ནས་རྣམ་གཞག་བཅུ་ཡི་སྒོ་ནས་གཏན་ལ་ཕབ། དྲི་མ་སྒྲིབ་བྱེད་ཀྱི་དཔེ་དགུ་ཡི་སྒོ་ནས་བསྟན། གང་ཟག་གང་གིས་རྟོགས་པ་ཁམས་རྟོགས་པའི་གི་ཕན་ཡོན་ཞེས་བྱ་བ་རྣམ་པ་ལྔ་ཡོད་པ་ལས། དེ་ནས་གཉིས་པ་བཤད་པའི་སྐབས། ད་གཉིས་པ། རྣམ་གཞག་བཅུ་ཡི་ནང་ནས་ངོ་བོ། རྒྱུ། འབྲས་བུ། ལས། བདེན་པ། འཇུག་པ། གནས་སྐབས། དེ་བཞིན་དུ་ཀུན་ཏུ་འགྲོ་བ། དེའི་བརྒྱད་པོ་གོང་དུ་སོང་ནས། དེ་རིང་ད་རྟག་ཏུ་མི་འགྱུར་བའི་གི། རྟག་ཏུ་མི་འགྱུར་བ་ཞེས་བྱ་བ། ཁམས་བདེ་བར་གཤེགས་པ་མི་འགྱུར་བའི་གི་སྐོར་ཞིག་ག་རེད། ད་མི་འགྱུར་བ་དེ་ལ་མདོར་བསྟན་རྒྱས་བཤད་རྣམས་ཀྱི་ནང་ནས་རྒྱས་པར་བཤད་པ། རྒྱས་པར་བཤད་པ་དེ་ལ་མ་དག་པའི་གནས་སྐབས་ན་མི་འགྱུར་བ་དང་། དག་ལ་མ་དག་པའི་གནས་སྐབས་ན་མི་འགྱུར་བ་དང་། ཤིན་ཏུ་རྣམ་པར་དག་པའི་གི་གནས་སྐབས་ན་མི་འགྱུར་བ་བཤད་ཀྱི་ཡོད་རེད། ད་མ་དག་པའི་གི་གནས་སྐབས་ན་མི་འགྱུར་བ་ཟེར་དུས། མ་དག་པའི་གནས་སྐབས་ཟེར་གྱི་དེ་སོ་སོ་སྐྱེ་བོ། ད་སོ་སོ་སྐྱེ་བོ་གནས་སྐབས་ཀྱི་ཁམས་ཁོ་རང་ལ་འགྱུར་བ་ཡོད་མ་རེད། ཁམས་ཟེར་ན་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་སེམས་ཀྱི་ཆོས་དབྱིངས། སེམས་ཀྱི་ཆོས་དབྱིངས་ཁོ་རང་ལ་འགྱུར་བ་ཡོད་མ་རེད་དེ། སོ་སོ་སྐྱེ་བོ་ཆོས་ཅན་སོ་སོ་སྐྱེ་བོ་གི་ཆོས་དེ་ཚོ་ལ་འགྱུར་བ་ཡོད་རེད། ད་སོ་སོ་སྐྱེ་བོ་གི་ཆོས་ཟེར་ན་ག་རེ་ཟེར་ན། འཁོར་བ་ཟེར་གྱི་དེ་རྟེན་འབྲེལ་ཡན་ལག་12བཤད་གི་རེད། སྤྱིར་བཏང་རྟེན་འབྲེལ་ཡན་ལག་གི་12ཀྱི་རྒྱུན་དེ་ལ་ཁམས་གསུམ་འཁོར་བ་ཟེར། ཁམས་གསུམ་འཁོར་བ་ནམ་རྒྱུན། མ་རིག་པ་འདུ་བྱེད་ནས་རྣམ་པར་ཤེས་པ་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤི་གི་བར་དུ་རྟེན་འབྲེལ་ཡན་ལག་12དེ་ལ་ཁམས་གསུམ་འཁོར་བ་ཟེར་ནས་བཤད་གི་རེད། འཁོར་བ་ཟེར་ན་དེ་རེད། ད་ཁམས་གསུམ་འཁོར་བ་དེ་ཚུར་བསྡུས་པ་ཡིན་ན། འདི་ཡི་ནང་དུ་ཁ་སང་བཤད་པ་ནང་བཞིན་རེད། དེ་ནས་འཁོར་བའི་གི་རྩ་བ་གི་རྒྱུ། རྟེན་འབྲེལ་ཡན་ལག་12ཀྱི་འཁོར་བའི་རྩ་བ་རྒྱུ་དེ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ན་ཡང་འགྲིག་གི་རེད། ཨ་ནི། ཚུལ་བཞིན་མ་ཡིན་པའི་གི་ཡིད་ལ་བྱེད་པ། དང་། ཚུལ་བཞིན་མ་ཡིན་པའི་གི་ཡིད་ལ་བྱེད་པ། དེ་ལ་ཨ་ནི་ངོས་འཛིན་གི་ཡོད་རེད། རྩ་བ་གི་རྒྱུ་འདྲ་བོ་དེ། ད་དེ་ལས་བརྟེན་ནས་ག་བཤད་གི་ཡོད་རེད་ཟེར་ན། དེ་ནི་ལས་དང་ཉོན་མོངས་པ་གཉིས་དེ་བཤད་གི་ཡོད་རེད་ཟེར། ད་ཉོན་མོངས་པ་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་མ་རིག་པ་ནས་དེ་ནི་དེ་ཟེར་གྱི་དེ་ཉོན་མོངས་པ་རེད། འདུ་བྱེད་ཟེར་གྱི་དེ་ལས་རེད། དེ་ལ་ལས་དང་ཉོན་མོངས་པ་གཉིས། ག་རེ་རེད་ཟེར་ན། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་ཆོས་རྣམས་ལ་བདེན་པར་འཛིན་ནས། དེ་ལ་བརྟེན་ནས་ཀྱི་དེ་ནི། འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས་ཉོན་མོངས་པ་གསུམ་བྱེད། དེ་ལ་བརྟེན་ནས་ཀྱི་དེ་ནི་ཉེ་བའི་ཉོན་མོངས་པ་བྱེད། དེ་ལ་བརྟེན་ནས་ཀྱི་དེ་ནི་ལས་དགེ་སྡིག་མང་པོ་བསགས། དེ་བྱེད་དུས་དེ་ལ་ལས་དང་ཉོན་མོངས་པ་གཉིས། ད་ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་ག་རེ་བྱུང་གི་ཡོད་རེད་ཟེར་ན། དེ་ནི་དཔེར་ན་སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཚེ་འདི་ལ་དེ་ནི་རང་གི་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་གྲུབ་ཡོད་རེད། ད་ཚེ་འདི་ཡི་གི་ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་ཡང་སྐྱེ་བ་རྗེས་མ་གི་ཕུང་པོ་ཁམས་དང་སྐྱེ་མཆེད་གྲུབ་ཀྱི་ཡོད་པ། དཔེར་ན་མ་རིག་པ་དང་འདུ་བྱེད་གཉིས། ཚེ་སྔ་མའི་གི་མ་རིག་པ་དང་འདུ་བྱེད་གཉིས་ལ་བརྟེན་ནས་དེ་ནི་རྣམ་པར་ཤེས་པ་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་སྲིད་པ་ཟེར་གྱི་དེ་ཚོ་སྐྱེ་བ་རྗེས་མ་ལ་བྱུང་གི་ཡོད་པ། དེ་ནས་རྒ་ཤི་ཟེར་གྱི་དེ་ལ་བརྟེན་ནས་ཀྱི་ཡང་སྐྱེ་བ་དེ་ཡི་གི་རྗེས་མ་ལ་རྟེན་འབྲེལ་ཡན་ལག་ཚན་གསུམ་དུ་རྫོགས་ཚུལ་གྱི་བཤད་ཀྱི་ཡོད་རེད། ད་དེ་དང་འདྲ་བོ་འདྲ་བོ་ཞིག་རེད། འདི་གང་ལྟར་མ་དག་པའི་ཁམས་གསུམ་འཁོར་བའི་གི་གནས་སྐབས་ཀྱི་སེམས་ཀྱི་ཆོས་དབྱིངས་ལ་འགྱུར་བ་ཡོད་མ་རེད་དེ། དེའི་ཆོས་ཅན་ཁམས་གསུམ་འཁོར་བའི་གི་ཆོས་དེ་ཚོ་ལ་འགྱུར་བ་ཡོད་རེད། ཁམས་གསུམ་འཁོར་བའི་གི་ཆོས་ཟེར་གྱི་དེ་ད་གང་ལྟར་ལས་དང་ཉོན་མོངས་པ་གི་བརྟེན་ནས་ཀྱི་དེ་ནི་སྐྱེ་དགོས་པ། ལས་དང་ཉོན་མོངས་པ་ལ་བརྟེན་ནས་བདེ་སྡུག་མྱོང་དགོས་པ། ལས་དང་ཉོན་མོངས་པ་ལ་བརྟེན་ནས་ཀྱི་ཤི་དགོས་པ། གང་ལྟར་དེ་འདྲའི་གི་སྐོར་ར་སྐོར་བསྡད་མཁན་ཅིག་ལ་ཁམས་གསུམ་འཁོར་བའི་གི་ཆོས་ཟེར་གི་རེད། འོ་ད་དེ་བཤད་རེད། དེ་གང་ལྟར་མ་དག་པའི་གནས་སྐབས་ན། ཁམས་གསུམ་འཁོར་བའི་གི་ཆོས་ཅན་ཁམས་གསུམ་འཁོར་བ་ལ་འགྱུར་བ་ཡོད་རེད་དེ། ཆོས་ཉིད་སེམས་ཀྱི་གནས་ལུགས་དེ་ལ་འགྱུར་བ་ཡོད་མ་རེད། གཏན་ནས་འགྱུར་བ་ཡོད་མ་རེད་ཟེར་དེ་རེད། ཆོས་ཅན་ཁམས་གསུམ་འཁོར་བའི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་དང་ཉོན་མོངས་དེ་ཚོ་ལ་འགྱུར་བ་ཡོད་རེད། དེ་ཚོ་གི་ཅིག་དེ་ནི་ལས་ཀ་འདྲ་མི་འདྲ་བྱེད་ཡ་ཡོད་རེད་དེ། ཆོས་ཉིད་སེམས་ཀྱི་ཆོས་དབྱིངས་གནས་ལུགས་ཁོ་ལ་འགྱུར་བ་གཏན་ནས་ཡོད་མ་རེད་ཟེར་གྱི་དེ་རེད། ད་གཉིས་པ། དག་ལ་མ་དག་པའི་གི་གནས་སྐབས། དག་ལ་མ་དག་པའི་ཟེར་གྱི་དེ། ཉོན་སྒྲིབ་ཀྱི་དག་ལ་ཡང་ན་མཐོང་སྤང་གི་དག་ལ་སྒོམ་སྤང་གི་མ་དག་པ། ཡང་ན་ཉོན་སྒྲིབ་ཀྱི་དག་ལ་ཤེས་སྒྲིབ་ཀྱི་མ་དག་པ། དེ་ལ་ཨ་ནི་གནས་སྐབས་ན། ཡང་བྱང་ཆུབ་སེམས་དཔའ་ཆོས་ཅན་བྱང་ཆུབ་སེམས་དཔའ་དེ་ཚོ་ལ་འགྱུར་བ་ཡོད་རེད། བྱང་ཆུབ་སེམས་དཔའི་གི་སེམས་དཔའ་བྱང་ཆུབ་སེམས་བསྐྱེད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་སེམས་ཅན་གྱི་དོན་བྱེད་ཚུལ་འདྲ་མི་འདྲ་ཡོད་རེད། དེ་ཚོ་དེ་ནས་ཅིག་བྱང་ཆུབ་སེམས་དཔའི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཚུལ་བསྟན་ཡོད་ཡོད་རེད་དེ། ཆོས་ཉིད་བྱང་ཆུབ་སེམས་དཔའི་སེམས་ཀྱི་གནས་ལུགས་དེ་ལ་འགྱུར་བ་གཏན་ནས་ཡོད་མ་རེད། སེམས་ཀྱི་གནས་ལུགས་བྱང་ཆུབ་སེམས་དཔའི་གི་ཐུགས་ཀྱི་གནས་ལུགས་དེ་ལ་འགྱུར་བ་ཡོད་མ་རེད་ཟེར་གྱི་རེད། དེ་ནས་དེ་ག་ནང་བཞིན་གྱི་འབྲས་བུ་སངས་རྒྱས་ཀྱི་ས་ཐོབ་སོང་ན། སངས་རྒྱས་ཚར་དུས་མི་འཇིགས་པ་བཞི་དང་མི་འཇིགས་པ་18་ལ་སོགས་པ་དེ་ཚོ་གི་སེམས་ཅན་གྱི་དོན་མཛད་འཕྲིན་ལས་མཛད་ཚུལ་ཡོད་རེད་དེ། སེམས་ཀྱི་ཆོས་དབྱིངས་དེ་ལ་འགྱུར་བ་གཏན་ནས་ཡོད་མ་རེད། ད་སངས་རྒྱས་ལ་ཆོས་དབྱིངས་དང་ཡེ་ཤེས་དབྱེར་མེད་ཀྱི་ངོ་བོ་རོ་གཅིག་ཏུ་གྱུར་ཚར་བ་ཡིན་དུས་འགྱུར་བ་ཡོད་མ་རེད། འོ་དེ་འདྲ་བྱས་ནས་གང་ལྟར་འགྱུར་བ་མེད་པ་ཟེར་གྱི་དེ་ཆོས་དབྱིངས། སེམས་ཀྱི་གནས་ལུགས་དོན་དམ་བདེན་པ་གི་ཆ་ལ་འགྱུར་བ་མེད་པ། འགྱུར་བ་ཡོད་པ་དེ་ཆོས་ཅན་གྱི་དེ་ནས་སོ་སོ་སྐྱེ་བོ་གི་གནས་སྐབས། བྱང་ཆུབ་སེམས་དཔའི་གི་གནས་སྐབས། སངས་རྒྱས་ཀྱི་གནས་སྐབས་དེ་སོགས་ལ། དེ་ནས་ཅིག་སོ་སོ་སྐྱེ་བོ་གི་གནས་སྐབས་དེ་དག་ནི་བྱང་ཆུབ་སེམས་དཔའི་གནས་སྐབས་རེད་པ། རེད་རྒྱུ་ཡོད་པ། བྱང་ཆུབ་སེམས་དཔའི་གི་གནས་སྐབས་དེ་སངས་རྒྱས་ཀྱི་གནས་སྐབས་ལ་འགྱུར་རྒྱུ་ཡོད་པ། འོ་དེ་འདྲ་ཅིག་བཤད་དགོས་རེད་ད། དེ་བཤད་དུས་ད་དེ་རིང་ང་ཚོ་དག་ལ་མ་དག་པའི་གི་གནས་སྐབས་སུ་མི་འགྱུར་བ་བསྟན་པ་རེད། ད་དག་ལ་མ་དག་པའི་གནས་སྐབས་སུ་མི་འགྱུར་བ་དེ་ལ་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་ད་མདོར་བསྟན་དེ་ཁ་ཚང་། སྐྱེ་འཆི་ན་དང་རྒ་བ་ལས་གྲོལ་བ། འདི་ཡི་རང་བཞིན་ཇི་བཞིན་ཉིད་རྟོགས་ཏེ། སྐྱེ་སོགས་ཕུང་དང་བྲལ་ཡང་དེ་ཡི་རྒྱུ། བློ་ལྡན་འགྲོ་ལ་སྙིང་རྗེ་ཤས་ཆེར་བསྟན་ཞེས་བྱ་བ་འདི་གི། ད་དང་པོ་ནས་ང་ཚོས་སྟོན་པ་ཤཱཀྱ་ཐུབ་པ་གི་མཛད་པ་12་ནང་གི་མཛད་པ་བསྟན་ཚུལ་བལྟས་པ་ཡིན་ན་ཡང་། སྟོན་པ་ཤཱཀྱ་ཐུབ་པ་ཁོང་རང་དང་པོ་རྒྱལ་པོ་གི་བུ་རེད་བ། རྒྱལ་པོ་གི་ནང་ནས་དཔེ་དེ་རྒྱལ་པོ་ཆེན་པོ་ཅིག་གི་བུ། དེ་ཡིན་དུས་དེ་ནས་ཅིག་ཚེ་འདི་གི་ད་ལོངས་སྤྱོད་དང་དབང་ཐང་དང་། ག་རེ་ལྟོས་དགོས་ན་རྩ་ནས་རེ་བ་མི་དགོས་པ་ཅིག་དེ་འདྲའི་གི་ད་མི་ཆེན་པོ་རིགས་མཐོན་པོ་ཕུན་སུམ་ཚོགས་པ་ཅིག་རེད། ཡིན་ན་ཡང་ཁོང་གིས་ག་རེ་གཟིགས་པ་རེད་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་དབང་མེད་དུ་ཁམས་གསུམ་འཁོར་བ་སྐྱེ་དགོས་པ། ན་རྒྱུ་ཡོད་པ། རང་དབང་མེད་པར་ན་མ་སོང་ན་ཡང་ན་འགྲོ་རྒྱུ་ཡོད་པ། ཤི་མ་སོང་ན་ཡང་ཤི་འགྲོ་རྒྱུ་ཡོད་པ། རྒད་པོ་ཆགས་མ་སོང་ན་ཡང་ཁོ་རང་བཞིན་གྱིས་རྒད་པོ་ཆགས་འགྲོ་གི་ཡོད་པ། དེ་ག་རེ་རེད་ཟེར་ན། ད་མི་སྐྱོ་པོ་ཡིན་ན་རེད། མི་ཆེན་པོ་ཡིན་ན་རེད། རྒྱུ་ཡོད་མཁན་ཡིན་ན་རེད། རྒྱུ་མེད་མཁན་ཡིན་ན་རེད། མི་སློབ་ཡོན་ཤེས་ཡོན་ཅན་ཡིན་ན་རེད། ཤེས་ཡོན་མེད་མཁན་ཡིན་ན་རེད། ཚང་མ་ལ་ཁྱབ་བསྡད་འདུག་ཟེར། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་རང་དབང་མེད་པར་ཤི་དགོས་པ་དང་རང་དབང་མེད་པར་ན་དགོས་པ་དེ། དེ་བྱེད་དུས་ད་དེ་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་ཏན་ཏན་ཡོད་ཀྱི་རེད་བསམ་ནས་དེ་ཁོང་སེམས་ཤུགས་ཆེན་པོ་བྱས་ནས། གཞན་ད་ཅིག་ཚེ་འདི་གི་དཀའ་ངལ་སེལ་བའི་གི་ཟས་ལོངས་སྤྱོད་ལ་སོགས་པའི་དཀའ་ངལ་དུ་གང་ཡང་ཡོད་མ་རེད་བ། དེ་མེད་པ་མ་ཟད་དེ་ཚོ་གི་མི་གཞན་དག་ལ་ཕན་བཏགས་དགོས་ན་ཁོང་བཏགས་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པའི་གི་བཟོ་བའི་གི་ཐབས་ཤེས་དེ་དེ་དུས་འཛམ་བུ་གླིང་ལ་གང་ཁོང་སུ་གང་ལ་མེད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་ཐུབ་མཁན་གི་ཐབས་ཤེས་སུ་གང་ལ་མེད། ད་དེ་དུས་ཆོས་ཀྱིས་བཟོ་དགོས་ཀྱི་རེད་མ་གཏོགས་པའི་གི་འཇིག་རྟེན་གྱི་ད་ཅིག་རྒྱུ་དང་ལོངས་སྤྱོད་ལ་སོགས་པའི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་ཐུབ་ཡ་མི་འདུག་བ། ད་ཆོས་ཀྱིས་མེད་པ་བཟོ་དགོས་པ་ཡིན་དུས་ཆོས་དེ་དེ་དུས་ཧིན་དི་གི་ཆོས་ཟེར་ད་དེ་ཡོད་རེད། ཧིན་དི་གི་ཆོས་དེ་ཤར་ནུབ་ནུབ་བྱང་ག་ས་ག་ནས་སློབ་དཔོན་མཁས་པ་དེ་ཚོ་ལ་བསྟན་དུས། ཨོ་ད་འདི་མེད་པ་བཟོ་བའི་གི་ཐབས་ཤེས་ཡོད་མ་རེད། སྐྱེ་རྒ་ན་འཆི་སྡུག་བསྔལ་དེ་གཏན་ནས་མེད་པ་བཟོ་བའི་གི་ཐབས་ཤེས་དེ་རྩ་ནས་ཡོད་མ་རེད། བཟོ་ཐུབ་གི་མ་རེད་ཟེར་ནས། ད་མུ་སྟེགས་པའི་གི་སློབ་དཔོན་དེ་འདྲ་དེ་ཚོ་གི་གསུང་དུས་དེ་ནས་སྟོན་པ་ཁོང་རང་གིས་དཀའ་བ་སྤྱད་ནས་གང་ལྟར་སངས་རྒྱས་ནས་དེ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་ཐུབ་རེད་ཟེར། ད་དེ་ང་ཚོ་སྟོན་པའི་གི་སྐུ་ཚེ་གཅིག་གི་སྐྱེས་རབས་ཀྱི་ཟེར་དགོས་རེད་བ། མཛད་པ་12་ཀྱི་རྣམ་ཐར་ལ་བལྟས་པ་ཡིན་ན་དེ་འདྲ་རེད། དེ་བྱེད་དུས་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ག་དུས་སུ་མེད་པ་རེད་བ་རེད་ཟེར་ན། དབང་མེད་དུ་སྐྱེ་མི་དགོས་པ་དང་དབང་མེད་དུ་འཆི་མི་དགོས་པ། དབང་མེད་ན་མི་དགོས་པ་དེ་ས་དང་པོ་ཐོབ་སོང་ན། བྱང་ཆུབ་སེམས་དཔའི་ས་དང་པོ་ཐོབ་སོང་ན་དེ་ནས་རང་དབང་མེད་པའི་གི་ཤི་མི་དགོས་པ་དང་རང་དབང་མེད་པར་ན་མི་དགོས་པ། རང་དབང་མེད་པར་རྒད་པོ་ཆགས་ཡ་མེད་པ། དེ་ནས་དེ་འདྲའི་རེད་འགྲོ་གི་ཡོད་རེད་གསུང་གི་རེད། སྐྱེ་འཆི་ན་དང་རྒ་བ་ལས་གྲོལ་བ། འདི་ཡི་རང་བཞིན་ཇི་བཞིན་ཉིད་རྟོགས་ཏེ། སྐྱེ་འཆི་རྒ་བ་ལས་གྲོལ་བ་དེ། འདི་ཡི་རང་བཞིན་ཟེར་སེམས་ཀྱི་གནས་ལུགས་རང་བཞིན། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་འབྱུང་ས་ག་རེ་ཡིན་པ་དེ་དེ་ནི་མཁྱེན་པ་རེད། འབྱུང་བའི་གི་རྩ་བ་དེ་གཙོ་བོ་ཚུལ་བཞིན་མ་ཡིན་པའི་གི་ལས་ཉོན་ལ་བརྟེན་ནས་འབྱུང་བ་ཡིན་པ། ལས་ཉོན་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་རྣམ་རྟོག་ལ་བརྟེན་ནས་འབྱུང་བ་ཡིན་པ། རྣམ་རྟོག་དེ་གིས་སེམས་ཀྱི་ཆོས་དབྱིངས་ཧ་མ་གོ་བ་མ་ཤེས་པ་འབྱུང་བ་ཡིན་དུས་དེ་ནི་སངས་རྒྱས་ཀྱིས་མཁྱེན། སེམས་ཀྱི་ཆོས་དབྱིངས་ཇི་ལྟ་བ་རང་བཞིན་ཡོངས་སུ་རྟོགས་ཏེ་ཞེས། ཡོངས་སུ་རྟོགས་ནས་སྐྱེ་རྒ་ན་འཆི་ལ་སོགས་པའི་ཕུང་བ་དང་བྲལ་ཡང་། དེའི་རྒྱུ་ཨ་ནི་བློ་ལྡན་འགྲོ་ལ་སྙིང་རྗེ་བསྟན་ཕྱིར། བཤད་ཅེས་བྱ་བ་སྟེ་དེ་གི་ད་མདོར་བསྟན་བྱས། དེ་ནས་ད་རྒྱས་པར་བཤད་པ་དེ་ལ། དང་པོ། སྐྱེ་འཆི་སྡུག་བསྔལ་ལས་དག་པའི་ཚུལ། འཕགས་པའི་འཆི་དང་ན་བ་དང་། རྒ་བའི་སྡུག་བསྔལ་རྩད་ནས་སྤངས་ཞེས་བྱ་བ། འཕགས་པའི་གང་ཟག་དེ་དག་ཤི་བ་དང་རྒ་བ་དང་། ན་བ་དང་རྒ་བའི་གི་སྡུག་བསྔལ་རྩད་ནས་ཏེ། སླར་མི་སྐྱེ་བའི་ཚུལ་གྱི་སྒོ་ནས་སྤངས་ཟེར་བ་རེད། ས་དང་པོ་ཐོབ་སོང་ན། དེ་ནས་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་དང་འཆི་བ་དང་ན་བ་དང་རྒ་བ་དེ་ལ་མེད། དེ་ལ་མེད་དེ། དེ་ལ་དེ་མེད། དེ་ལ་དེ་མེད་ཕྱིར་དེར་མེད། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བའི་གི་རྒྱུ་མེད་པ་ཡིན་པའི་ཕྱིར་ན། དེ་ན་དེའི་འབྲས་བུ་ལས་དང་ཉོན་མོངས་པ་དེ་ཡོང་གི་ཡོད་མ་རེད། དེ་མེད་ན་དེའི་འབྲས་བུ་སྐྱེ་རྒ་ན་འཆི་འབྱུང་གི་མ་རེད་གསུངས། ད་གཞན་ངོ་དུ། འོ་ན་སངས་རྒྱས་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཁམས་གསུམ་འཁོར་བའི་གི་སྐྱེ་བ་སྐྱེ་བའི་གི་རྒྱུ་ག་རེ་རེད་ཟེར་ན། དེ་བཤད་གི་ཡོད་རེད། ཇི་བཞིན་ཡང་དག་མཐོང་བའི་ཕྱིར། སྐྱེ་སོགས་རྣམས་ལས་དག་གྱུར་ཅིང་། སྙིང་རྗེའི་བདག་ཉིད་སྐྱེ་བ་དང་། འཆི་དང་རྒ་བའི་ན་བ་སྟོན་ཞེས་བྱ་བ་སྟེ། ཇི་བཞིན་ཡང་དག་མཐོང་བའི་ཕྱིར་ཟེར། སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཡང་དག་པར་མཐོང་བའི་ཕྱིར་ན། དེས་ན། སྐྱེ་བ། སྐྱེ་རྒ་ན་འཆི་འབྱུང་བའི་གི་རྒྱུ་དེ་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཡང་དག་པར་མ་མཐོང་བའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སོགས་ཀྱི་དེ་རེད། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་ཀྱི་དེ་ནི་སྐྱེ་རྒ་ན་འཆི་འབྱུང་བ་ཡིན་དུས། མདོར་ན། སེམས་ཀྱི་གནས་ལུགས་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བའི་ཕྱིར་ན་སྐྱེ་སོགས་རྣམས་ལས་འདས་པར་གྱུར་ཅིང་ཞེས། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་བར་གྱུར་ཅིང་། དེ་ནི་སྙིང་རྗེ་གི་དབང་གིས་ཁམས་གསུམ་འཁོར་བ་ལས་སྐྱེས་པ་ཡིན། སྙིང་རྗེའི་བདག་ཉིད་སྐྱེ་བ་དང་རྒ་བ་ན་བ་ཚུལ་ཡང་སྟོན། སྐྱེ་བའི་གི་ཚུལ་བསྟན། རྒ་བའི་གི་ཚུལ་བསྟན། ན་བའི་གི་ཚུལ་བསྟན། ད་སངས་རྒྱས་ཀྱིས་སྟོན་པ་ཡོད་རེད་ལ། བྱང་ཆུབ་སེམས་དཔའི་གིས་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཚུལ་སྟོན་པ་ཡོད་རེད་ལ། སངས་རྒྱས་ཀྱིས་ཀྱང་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཚུལ་སྟོན་པ་ཅིག་ཡོད་རེད། ཚུལ་སྟོན་པ་དེ་རེད། ད་དེ། ད་གཞན་དོན་དུ་སྤྱོད་པ་བྱེད་ཚུལ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཁམས་གསུམ་འཁོར་བ་ལས་སྙིང་རྗེའི་དབང་གིས་སྐྱེ་བ་ལེན་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་སེམས་ཅན་གྱི་དོན་ག་འདྲ་མཛད་ཀྱི་ཡོད་རེད་ཟེར་ན། སེམས་ཅན་གྱི་དོན་དུ་དེ་ནས་དོན་མཛད་ཚུལ་དེ་ལ། བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པའི་གི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་ལ་དོན་མཛད་ཚུལ། དེ་ནས་ས་གཉིས་པ་ནས་ས་བདུན་པ་གི་མན་ཆད་མ་དག་ས་བདུན་གྱི་གནས་སྐབས་ན་ཐོབ་པའི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་ལ་དོན་མཛད་ཚུལ། སྤྱོད་པ་ཅན་བསྟན་ཚུལ། དེ་ནས་བརྒྱད་པ་དགུ་པ་གཉིས་ལ་གནས་མཁན་གྱི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་ལ་སྤྱོད་པ་བསྟན་ཚུལ། ད་ས་10་པ་ལ་གནས་མཁན་བྱང་ཆུབ་སེམས་དཔའ་དེ་གིས་དེ་ནས་སེམས་ཅན་གྱི་དོན་མཛད་ཚུལ། འོ་དེ་ཚོ་བཤད་ཀྱི་རིམ་པ་བཞིན་དུ། དེ་བྱེད་དུས་དང་པོ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་གྱི་དོན་ག་འདྲ་མཛད་ཀྱི་ཡོད་རེད་ཟེར་ན། རྒྱལ་སྲས་འགྱུར་མེད་ཆོས་ཉིད་འདི། རྟོགས་ནས་མ་རིག་ལྡོངས་རྣམས་ཀྱིས། སྐྱེ་བ་ལ་སོགས་དག་དང་ནི། མཐོང་བ་གང་ཡིན་དེ་སྨད་དོ། ཞེས་བྱ་བ་སྟེ། རྒྱལ་བའི་སྲས་ཟེར་ན་སངས་རྒྱས་ཀྱི་སྲས། སངས་རྒྱས་ཀྱི་སྲས་ལ་སྐུ་ཡི་སྲས། གསུང་གི་སྲས། ཐུགས་ཀྱི་སྲས་གསུམ་གྱི་ནང་ནས་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཟེར་གི། བྱང་ཆུབ་སེམས་དཔའ་དེ་ཚོ། རྒྱལ་སྲས་འགྱུར་མེད་ཆོས་ཉིད་འདི། རྒྱལ་སྲས་ཀྱི་འགྱུར་བ་མེད་པའི་ཆོས་ཉིད་ཟེར་ན་སེམས་ཀྱི་རང་བཞིན་གནས་ལུགས་སྟོང་པ་ཉིད་རྟོགས་ནས། དེའི་གནས་ལུགས་ཚུལ་བཞིན་དུ་རྟོགས་ནས་མ་རིག་ལྡོངས་རྣམས་ཀྱིས། མ་རིག་པ་དང་མ་རྟོགས་པ། ལྡོངས་ཟེར་ན་མིག་ལོང་བ་ཞེས་པའི་དོན་དག་རེད། དཔེར་ན། མིག་ལོང་བ་དེ་གིས་གཟུགས་མཐོང་གི་མ་རེད། དེ་ག་ནང་བཞིན་སོ་སོ་སྐྱེ་བོ་རྣམས་ཀྱིས་གནས་ལུགས་མཐོང་བའི་གི་མིག་ཤེས་རབ་དེ་ཡོད་མ་རེད། གནས་ལུགས་མངོན་སུམ་དུ་རྟོགས་པའི་ཤེས་རབ། མིག་ལྟ་བུ་དེ་ཡོད་མ་རེད། མིག་ལྡོངས་པ་ནང་བཞིན་རེད། མ་རིག་ལྡོངས་རྣམས་ཀྱིས། སྐྱེ་བ་ལ་སོགས་དག་དང་ནི། མཐོང་བ་གང་ཡིན་དེ་སྨད་དོ་ཞེས་བྱ་བ་སྟེ། ད་འདི་ས་དང་པོ་བྱང་ཆུབ་སེམས་དཔའ་དེ་གིས་ཁམས་གསུམ་འཁོར་བ་ལས་སོ་སོ་སྐྱེ་བོ་དང་ཚུལ་མཐུན་པ་ཅིག་གི་སྐུ་སྟོན་ནས་ལུས་མ་སྟོན་ན། དེ་ནི་སོ་སོ་སྐྱེ་བོ་མིག་ལྡོངས་མཁན་ནང་བཞིན་གྱིས་མཐོང་གི་མ་རེད་བ། དཔེར་ན་ཆོས་སྐུ་དངོས་སུ་ཆོས་དབྱིངས་ཀྱི་མཉམ་པར་བཞག་ན་ཆོས་དབྱིངས་དེ་ད་སོ་སོ་སྐྱེ་བོ་རྣམས་ཀྱིས་མཐོང་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་སངས་རྒྱས་དངོས་སུ་མཇལ་ཐུབ་ཀྱི་སོ་སོ་སྐྱེ་བོ་རྣམས་ཀྱིས་མཇལ་ཐུབ་ཀྱི་ཡོད་མ་རེད། ད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ ཨ་ནི་ཁོང་རང་གིས་དངོས་སུ་ཆོས་དབྱིངས་མངོན་སུམ་དུ་རྟོགས་ཚར་རེད་དེ། དེས་མ་རྟོགས་པའི་གི་སེམས་ཅན་རྣམས་ལ་ཨ་ནི་སོ་སོ་སྐྱེ་བོ་དེ་དང་མཐུན་པ་ཅིག་དེ་དང་འབྲེལ་བ་ཅིག་སྐུ་སྟོན་ནས་ཚུལ་སྟོན་ནས་སེམས་ཅན་གྱི་དོན་མཛད་པ་དེ་ཤིན་ཏུ་རྨད་དུ་བྱུང་བ་ཅིག་རེད་གསུངས་པ། མཐོང་བ་གང་ཡིན་དེ་རྨད་དོ། དཔེར་ན། དེ་ཐབས་མཁས་ཀྱི་སྒོ་ནས་སོ་སོ་སྐྱེ་བོ་དེ་དང་མཐུན་པ་ཅིག་ཚུལ་བསྟན་རེད་མ་གཏོགས། ད་སོ་སོ་སྐྱེ་བོ་དང་རྩ་ནས་མ་མཐུན་པ་ཅིག་ཁོང་རང་གིས་དེ་ནས་རྟོགས་པ་མཐོན་པོ་གི་ཅིག་སྐད་ཆ་བཤད་བསྡད་པ་ཡིན་ན། ད་མ་གི་སོ་སོ་སྐྱེ་བོ་རྣམས་ཀྱིས་ཧ་གོ་གི་མ་རེད། དེ་རྟོགས་གི་མ་རེད། དོན་དེ་རྟོགས་གི་མ་རེད། དེ་མི་རྟོགས་པ་ཡིན་ཏེ་དེ་དང་མཐུན་པ་དེ་ཤིན་ཏུ་རྨད་དུ་བྱུང་བ་ཅིག་རེད་གསུངས་པ། མཐོང་བ་གང་ཡིན་དེ་རྨད་དོ། འཕགས་པའི་སྤྱོད་ཡུལ་ཐོབ་པ་གང་། བྱིས་པའི་སྤྱོད་ཡུལ། བྱིས་པའི་སྤྱོད་ཡུལ་དུ་སྟོན་ཏེ། དེ་ཉིད་མཁྱེན་ན་འགྲོ་བ་ཡི། གཉེན་གྱི་ཐབས་དང་སྙིང་རྗེ་མཆོག་ཞེས་བྱ་བ་དེ། དེ་རེད་ད། འཕགས་པའི་གི་སྤྱོད་ཡུལ་ཐོབ་པ་ཟེར་ན་འཕགས་པའི་གང་ཟག་གི་སྤྱོད་ཡུལ་དེ། འཕགས་པའི་གང་ཟག་གི་མཛད་སྤྱོད་ག་རེ་བྱེད་དགོས་ཀྱི་ཡོད་ན། དཔེར་ན་སོ་སོ་སྐྱེ་བོ་ལས་འདས་པའི་གི་ད་འཕགས་པའི་གང་ཟག་གི་མཛད་སྤྱོད་ག་རེ་ཡོད་ན་དེ་འདྲའི་གི་ཐོབ་ཟིན་པ། འཕགས་པའི་གང་ཟག་གི་ཡོན་ཏན་དང་ཐོབ་ཟིན་པ་གང་ཡིན་པ་དེ། ཐོབ་ཟིན་པ་ཡིན་ན་ཡང་བྱིས་པའི་སྤྱོད་ཡུལ་དུ་སྟོན་པ་དེ། བྱིས་པ་སོ་སོ་སྐྱེ་བོ་གི་ག་རེ་ལས་ཀྱི་ཡོད་ན་དེ་གི་ཚུལ་དུ་སྟོན་པ་དེ། དེ་ཉིད་མཁྱེན་ན་འགྲོ་བ་ཡི། རྒྱུ་མཚན་དེ་ཉིད་ཀྱིས་མཁྱེན་ན་འགྲོ་བ་སེམས་ཅན་སོ་སོ་སྐྱེ་བོ་རྣམས་ཀྱི་གཉེན་གྱི་ཐབས་ཟེར་ན། ད་གཉེན་གྱི་གཉེན་དུ་གྱུར་པ་དེ། མགོན་དང་སྐྱབས་རོགས་པོ་བྱེད་མཁན་ཐབས་ཤེས་ཀྱི་སྒོ་ནས་ཨ་ནི་སོ་སོ་སྐྱེ་བོ་རྣམས་ལ་ཅིག་ཡར་དྲང་བའི་གི་ཆེད་དུ། ཐབས་ཤེས་ཀྱི་ནང་ནས་མཆོག་ཏུ་གྱུར་པ། སྙིང་རྗེ་མཆོག་ཏུ་གྱུར་པ་ཡོད་པ་དེ་འདྲ་ཅིག་རེད་གསུངས། གཉེན་གྱི་ཐབས་དང་སྙིང་རྗེ་མཆོག་ཞེས་བྱ་བ་དེ། དཔེར་ན་སྤུ་གུ་ཆུང་ཆུང་འདྲ་བོ་ཡོད་ན། སྤུ་གུ་ཆུང་ཆུང་དེ་ཚོ་གི་དེ་ནས་ཁ་བྲིས་པའི་ཆེད་དུ་ད་མི་ཆེན་པོ་གི་རྩེད་མོ་རྩེ་ན། ད་སྤུ་གུ་ཆུང་ཆུང་ཁོ་རང་ག་རེ་འདོད་པ་ལྟར་དུ་རྩེ་བཅུག་ནས། དེ་ནས་ཕ་གི་ཅིག་ས་ལ་རི་མོ་འབྲི་བ་དང་རྡོ་གི་རྩིག་པ་བརྩིག་ཡ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན། ད་སྤུ་གུ་དེ་གད་མོ་ཤོར་ནས་ཁོ་ཁ་བྲིས་ཐུབ་ཀྱི་རེད་བ། འོ་བྲིས་ཐུབ་ཀྱི་རེད་དེ། མི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། མི་ཆེན་པོ་དེ་གིས་སྤུ་གུ་དེ་གི་ཁོ་རང་དགའ་བའི་ཆེད་དུ། ཁོ་གི་དགའ་བའི་ཆེད་དུ་དེ་ནས་སྤུ་གུ་གི་རྩེད་མོ་དེ་མི་ཆེན་པོ་གིས་རྩེ་གི་ཡོད་རེད། འོ་དེ་ག་ནང་བཞིན་གྱི་དེ་ནས་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཚུལ་བསྟན་ནས་མཛད་སྤྱོད་དེ། འཕགས་པའི་གང་ཟག་གི་ས་ཐོབ་ཚར་བ་རེད། ཁོང་རྣམས་ཀྱི་མཛད་སྤྱོད་དེ་མི་དང་རྩ་ནས་མ་མཐུན་པ་ཅིག་ང་ཚོ་སོ་སོ་སྐྱེ་བོ་དང་མ་མཐུན་པ་ཅིག་དེ་ལས་ལྷག་པ་ཅིག་ཐོབ་ཟིན་པ་རེད། སྤྱོད་པ་དེ་ཡང་དེ་ལས་ཁྱད་པར་དུ་འཕགས་པ་ཐོབ་ཟིན་པ་རེད་དེ། དེ་ནས་ཚུལ་བསྟན་ཡོང་དུས་སོ་སོ་སྐྱེ་བོ་གི་མི་དང་མཐུན་པ་ཅིག་དེའི་གི་སྤྱོད་པ་དང་མཐུན་པ་ཅིག་ཐབས་བཏོན་ནས་དེ་ནས་ཡར་ཁ་དྲང་གི་ཡོད་རེད། དེ་བྱེད་ཀྱི་ཡོད་རེད། གཉེན་གྱི་ཐབས་དང་སྙིང་རྗེ་མཆོག་ཞེས་བྱ་བ། དཔེར་ན་ང་ཚོ་གང་ཟག་གི་ཚོད་གང་ཟག་གིས་ཐིག་གི་མ་རེད། གང་ཟག་གི་ཚོད་གང་ཟག་གིས་མ་ཐིག་པ་ཡིན་དུས། མི་སུ་འདྲ་ཞིག་ཡིན་ན་འདི་དཔེ་སྡུག་ཅག་རེད། གཅིག་རེད་གཉིས་རེད་ཟེར་ནས་ཁ་བཏང་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་གྱི་དེ་སུ་ཡིན་ཧ་གོ་གི་མ་རེད། གང་ཡིན་ག་བ་ཡོད་ཧ་གོ་གི་མ་རེད། དཔེར་ན་བྱང་ཆུབ་སེམས་དཔའ་འདི་འདྲ་དགེ་འདུན་པ་མང་པོ་ཅིག་གི་ནང་དུ་བྱང་ཆུབ་སེམས་དཔའ་ཏན་ཏན་ཡོད་རེད། དེ་འདྲའི་གི་ནང་དུ་དེ་ནི་མི་ཁ་ཤས་ཀྱིས་སྤྱོད་པ་ཚུགས་ཚུགས་འདྲ་བོ་དང་། མི་ཁ་ཤས་ཀྱིས་དེ་ནི་ཡང་ཁོ་ཅིག་མདོག་ངན་པོ་འདྲ་བོ་དེ་འདྲ་ཡོད་ན། དེ་ལ་བརྙས་བཅོས་བྱས་ནས་ཚིག་ངན་བྱེད་པ་དང་རྡུང་རྒྱབ་དེ་འདྲ་བྱས་ན། དེ་ཡང་ཁོ་བྱང་ཆུབ་སེམས་དཔའ་ཡིན་ན་དེ་ནི་སོ་སོ་ལ་ཚོགས་ངན་ཆེན་པོ། བསྐལ་པ་མང་པོ་གི་བསགས་པའི་གི་དགེ་རྩ་ཐམས་ཅད་འཇོམས་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་གང་ལྟར་འདི་དེ་ཚོ་འདི་ཤེས་པ་རེད། ད་ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་གི་ཡང་ཚུལ་བསྟན་ཚུལ་དེ་ནི་སོ་སོ་སྐྱེ་བོ་དང་ཚུལ་མཐུན་པ། ལུས་དེ་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ་འདྲ་བོ་ཅིག་ཚུལ་བསྟན་པ། དེ་འདྲའི་བྱས་པ་དེ་སོ་སོ་སྐྱེ་བོ་རྣམས་ཀྱི་ཡར་དྲང་བའི་གི་ཐབས་དང་། དེ་ནི་སྙིང་རྗེ་མཆོག་ཏུ་ཡོད་པའི་གི་རྟགས། མཆོག་ཏུ་གྱུར་པ་ཡིན་པའི་གི་རྟགས་འདྲ་བོ་ཅིག་རེད་གསུངས། གཉེན་གྱི་ཐབས་དང་སྙིང་རྗེ་མཆོག་ཞེས། དེ་རེད་ད། ས་དང་པོ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ། ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ལ་དོན་མཛད་ཚུལ། སྤྱོད་པ་སྤྱད་ཚུལ། སྤྱོད་པ་བསྟན་ཚུལ། དེ་ནས་མ་གུས་པའི་གི་ད་བྱང་ཆུབ་སེམས་དཔའ་ས་གཉིས་པ་ནས་བདུན་པ་གི་བར་དུ་གནས་མཁན་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་བ། འོ་དེ་གི་ད་སེམས་ཅན་གྱི་དོན་མཛད་ནས་མཛད་སྤྱོད་ག་འདྲ་བསྟན་གྱི་ཡོད་རེད་ཟེར་ན། དེ་ནི་འཇིག་རྟེན་ཐམས་ཅད་ལས། དེ་ནི་འཇིག་རྟེན་ཐམས་ཅད་ལས། འདས་ཀྱང་འཇིག་རྟེན་ལས་མ་གཡོས། འཇིག་རྟེན་དོན་དུ་འཇིག་རྟེན་ན། འཇིག་རྟེན་དྲི་མས་མ་གོས་སྤྱོད་ཞེས་བྱ་བ་སྟེ། མ་དག་ས་བདུན་གྱི་གནས་པའི་བྱང་ཆུབ་སེམས་དཔའ་དེ་ནི། འཇིག་རྟེན་ཐམས་ཅད་ལས་འདས་ཀྱང་ཞེས་བྱ་བ་སྟེ། ད་འཇིག་རྟེན་པའི་གི་ཆོས་ཟེར་ན་ད་ལྟ་གོང་དུ་བཤད་ཀྱི་སྐྱེ་རྒ་ན་འཆི་གི་སྡུག་བསྔལ། ཡང་ན་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཁམས་གསུམ་འཁོར་བ་ལ་འཁོར་དགོས་པ། དེ་བཞིན་དུ་ད་འཇིག་རྟེན་པའི་གི་ཆོས་ཀྱི་ཅིག་དགྲ་འདུལ་གཉེན་སྐྱོང་ཟེར་གྱི་འདྲ་བ་ད་འཇིག་རྟེན་པའི་གི་ལས་ཀ་མང་པོ་བྱོས་རེད་བ། དེ་ཚོ་ཚང་མ་ལས་འདས་ཟིན་པ་རེད། དེ་ནི་འཇིག་རྟེན་ཐམས་ཅད་ལས་འདས་ཀྱང་། འཇིག་རྟེན་ལས་མ་གཡོས་ཞེས་བྱ་བ་དེ་འཇིག་རྟེན་ལས་འདས་པ་ཡིན་ན་ཡང་འཇིག་རྟེན་ལས་གཡོས་ནས་ད་འཇིག་རྟེན་པ་མེད་ས་ཅིག་ཁོ་རང་དཔེ་དེ། འཇིག་རྟེན་སོ་སོ་སྐྱེ་བོ་གི་སྤྱོད་པ་ངན་པོ་ཡོད་མཁན་དེ་ཕར་གཡུགས་ནས་ནི་ཁོ་རང་ས་ཆ་གཞན་དག་ཅིག་ལ་ཕེབས་འགྲོ་གི་མ་རེད། གཡུགས་ཟེར་ན་ནི་དེ་ན་མ་འགྲོ་ནས། དེ་ལས་གཡུགས་ནས་ཕར་ས་གཞན་དག་ཅིག་ལ་བྲོས་འགྲོ་བ་ལྟ་བུ་ཅིག་རེད་བ། དེ་གཡུག་གི་མ་རེད་གསུངས་པ་རེད། འདས་ཀྱང་འཇིག་རྟེན་ལས་མ་གཡོས་ཞེས། གཡུགས་ནས་རྒྱུག་འགྲོ་གི་མ་རེད། དེ་ཡང་ག་འདྲ་རེད་ཟེར་ན། འཇིག་རྟེན་དོན་དུ་འཇིག་རྟེན་ན། འཇིག་རྟེན་དྲི་མས་མ་གོས་ཀྱང་། འཇིག་རྟེན་གྱི་དོན་དུ་འཇིག་རྟེན་གྱི་ཁམས་ན་སྐྱེས་ནས། སེམས་ཅན་འཇིག་རྟེན་ཟེར་ན་སོ་སོ་སྐྱེ་བོའི་གི་དོན་དུ་སོ་སོ་སྐྱེ་བོ་ག་བ་ཡོད་ས་དེ་ན་ལ་སྐྱེས་ནས། དེ་དག་ལ་སྐྱེས་ནས་དེ་དག་གི་སྤྱོད་པ་དང་མཐུན་པའི་གི་ཨ་ནི་ཚུལ་བསྟན་ནས་ལས་ཀ་བྱེད། འཇིག་རྟེན་དོན་དུ་འཇིག་རྟེན་ན། ལས་ཀ་བྱེད་ཀྱི་རེད་དེ་འཇིག་རྟེན་དྲི་མས་མ་གོས་ཟེར་ན་འཇིག་རྟེན་པའི་གི་ཨ་ནི་དྲི་མ་དེ་སྐྱོན་གྱི་དྲི་མ་གོས་ཀྱི་མ་རེད། དཔེར་ན་ཚུལ་བསྟན་ཡོད་རེད་བ། ཚུལ་བསྟན་ནས་ད་འཇིག་རྟེན་པའི་ལས་ཀ་ག་རེ་ལས་ཀྱི་ཡོད་ན་ཡང་འཇིག་རྟེན་པ་ནང་བཞིན་གྱི་ཅིག་ཉོན་མོངས་པ་གི་དབང་དུ་སོང་ནས་ལས་ཀ་བྱེད་པ་དེ་འདྲ་མ་ཡིན་པ། བསམ་བློ་བཏང་ཕྱོགས་ཀྱི་སྒོ་ནས་བྱས་པ་ཡིན་ན་དེ་ནི་ཅིག་གཞན་ཕན་གྱི་དང་དེ་ནི་དེ་ག་ནང་བཞིན་ལྟ་བའི་གི་རྩིས་ཟིན་པ་ལ་སོགས་པའི་སྒོ་ནས་ལས་ཀ་བྱེད་པ་ཡིན་དུས་འཇིག་རྟེན་པའི་སྐྱོན་གྱི་དྲི་མ་གོས་ཀྱི་མ་རེད་གསུངས་པ་རེད། ང་ཚོ་ལམ་འབྲས་ཀྱི་ནང་ཞང་སྟོན་ཆོས་འབའ་ཞུ་ཡ་ཅིག་ཡོད་རེད་བ། ཞང་སྟོན་ཆོས་འབའ། ཞང་སྟོན་ཆོས་འབའ་ཞུ་ཡ་དེ་ནམ་རྒྱུན་བྱས་ན་མི་སྐྱ་ཅིག་མི་རྒད་པོ་ཅིག་དེ་ནས་མི་ཚོ་གིས་བལྟས་པ་ཡིན་ན་དེ་ག་སེ་མི་དཀྱུས་མ་ལས་ཀ་ལས་མཁན། མི་སུ་གི་ལས་ཀ་ལས་ཀ་ཡོང་རོགས་བྱོས་ཟེར་ན་ཡོང་གི་ཡོད་ས། ཞིང་ཁ་གི་ལས་ཀ་ལས་ཀ་ཡོང་རོགས་བྱོས་ཟེར་ན་འོ་ལམ་སང་ཡོང་གི་ཡོད་ས། ཡང་ང་རྩ་ཅན་ཡོང་རོགས་བྱོས་ཟེར་ཁོ་ལམ་སང་ལས་ཀ་ལས་ཀ་ཡོང་གི་ཡོད་ས། དེ་ནས་སྐབས་སྐབས་མི་ཚང་བཞི་རེ་ལྔ་རེ་གི་ང་རྩ་ཡོང་རོགས་བྱོས་ཟེར་ན་ཡོང་གི་ཡིན་ཟེར། དེ་ནས་མི་ཚང་བཞི་རེ་ལྔ་རེ་ལ་སྡེ་གཅིག་ལ་དེ་འདྲ་གི་ལས་ཀ་ལས་མི་འགྲོ་ནས་ལས་ཀ་ལས་གི་ཡོད་ས། ད་ལས་ཀ་དེ་ཡང་འཇིག་རྟེན་པའི་གི་ལས་ཀ་ཞིང་ཁ་རྨོ་ཡ་དང་ཞིང་ཁ་ལས་ཡ་དང་ཨ་ནི་ཅིག་འབྲོག་པ་གི་ལས་ཀ་ལས་ཡ་ལ་སོགས་པ་དེ་འདྲའི་རྐྱང་རྐྱང་ཡིན་པ་རེད། ཡིན་ན་ཡང་ད་འཇིག་རྟེན་པའི་གི་དོན་དུ་ཚུལ་བསྟན་དེ་འདྲ་བྱས་རེད་མ་གཏོགས་པའི་གི་ཁོང་རང་གི་དེ་ནི་ས་ཐོབ་ཀྱི་སེམས་དཔའ་རེད། ས་ཐོབ་པའི་གི་བྱང་ཆུབ་སེམས་དཔའ། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡིན་དུས་འཇིག་རྟེན་པའི་གི་ལས་ཀ་གི་དྲི་མ་དེ། ད་འཇིག་རྟེན་པའི་གི་དངོས་གནས་ཀྱི་ནི་ལས་ཀ་ལས་ན་ད་སོ་སོ་གི་ལས་ཟ་ཡ་གི་ཆེད་དང་དེ་ནི་ཅིག་ག་ཟེར་གི་རེད། འདོད་ཆགས་ཞེ་སྡང་ལ་སོགས་པ་དེ་འདྲའི་གི་ཀུན་ནས་བསླངས་ནས་ལས་ཀ་ལས་གི་ཡོད་རེད་བ། འོ་དེ་འདྲའི་གི་དྲི་མ་མ་གོས་པ། འོ་དེ་འདྲའི་བྱུང་གི་ཡོད་རེད། མདོར་ན་འཇིག་རྟེན་དྲི་མས་ཀྱིས་མ་གོས་ཞེས་བྱ་བ། དཔེར་ན་ཚུལ་བསྟན་ནས་ཕར་ལྟ་ས་ལ་ད་འདི་འཇིག་རྟེན་པ་རང་རེད་འདུག་མི་ཐ་མལ་པ་ཁྱིམ་པ་ཐ་མལ་པ་ཅིག་རེད་འདུག་བསམ་བསམ་གི་མི་ཅིག་ཡིན་ན་ཡང་ཁོའི་སེམས་ཀྱི་བསམ་བློ་དེ་ག་འདྲ་ཡིན་མིན་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ཁོའི་གི་སེམས་ལ་རྟོགས་པ་ག་འདྲ་ཞིག་རྙེད་ཡོད་མེད་དེ་ང་ཚོ་ཤེས་དགོས་ཡོད་མ་རེད། ཁ་ཤས་དེ་འདྲ་བྱང་ཆུབ་སེམས་དཔའ་ཡོད་རེད་ད་གང་ལྟར། དེ་ཡང་དཔེར་ན་ག་འདྲ་རེད་ཟེར་ན། ཇི་ལྟར་པདྨའི་ཆུ་ནང་དུ། སྐྱེས་པ་ཆུ་ཡིས་མ་གོས་པ་མེད། ཞེས་བྱ་བ་དེ་མེ་ཏོག་པདྨ་འདམ་ནི་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་ཟེར་གྱི་ཡོད་རེད་བ། དང་པོ་མེ་ཏོག་པདྨ་ཟེར་གྱི་དེ་འདམ་ནི་སྐྱེ་གི་འདུག་བ། དེ་རྒྱ་གར་ལ་མཐོང་ཡ་ཡོད་རེད། རྒྱ་གར་མ་གི་ལྷོ་ཕྱོགས་དེ་ཚོ་དང་ག་ས་ག་ལ་མེ་ཏོག་པདྨ་ཟེར་གྱི་དེ་ཆུ་འདམ་པ་ཡོད་ས་དེ་འདྲའི་ནང་སྐྱེ་གི་རེད། དེ་འདྲའི་གི་ནང་དུ་མང་པོ་སྐྱེ་གི་འདུག་བ། འདམ་སྐྱེས་ཟེར། མེ་ཏོག་པདྨའི་ཆུ་ཡི་ནང་དུ་སྐྱེ་གི་ན་ཡང་ཆུ་དང་འདམ་པ་ལ་སོགས་པ་དྲི་མ་གོས་མ་རེད། གཙང་མ་ཞིག་ཡོད་རེད། མེ་ཏོག་པདྨ་དེ་ཁོ་རང་ཆུ་གི་ཐོག་ལ་ཡ་སྐྱེ་འོང་དུས་གཙང་མ་ཅིག་སླེབས་ཏེ། དེ་བཞིན་དུ་འདི་ནི་འཇིག་རྟེན་དུ་སྐྱེས་ཀྱང་འཇིག་རྟེན་གྱི་ཆུ་གིས་མི་གོས། འདི་ནི་དེ། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ། འདི་དག་ནི་འཇིག་རྟེན་དུ་སྐྱེས་ས་འཇིག་རྟེན་དུ་སྐྱེས་ནས་ཨ་ནི་ཅིག་འཇིག་རྟེན་གྱི་ཚུལ་བསྟན་ཀྱང་འཇིག་རྟེན་གྱི་ཆུ་གིས་མི་གོས་པ་དེ་ད། ལས་དང་ཉོན་མོངས་པ་གིས་མ་གོས་པ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་རྣམ་རྟོག་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་མ་གོས་པ། དེ་ག་ནང་བཞིན་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་གོས་ཀྱི་ཡོད་མ་རེད། རང་དབང་མེད་པ་ཅིག་སྐྱེ་དགོས་པ་དང་འཆི་དགོས་པ་ན་དགོས་པ་ལ་སོགས་པ་དེ་འདྲས་ཀྱི་དྲི་མ་གིས་གོས་ཀྱི་མ་རེད་གསུངས་པ། སྐྱེས་ཀྱང་འཇིག་རྟེན་ཆུས་མི་གོས་ཞེས་བྱ་བ། དེ་གི་ག་རེ་ཟེར་ན། ད་ལྟ་ས་གཉིས་པ་ནས་ས་བདུན་པའི་གི་བར་དུ། བཞུགས་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་འཇིག་རྟེན་ལ་དོན་མཛད་ཚུལ། དེ་ནས་ད་འདི་ནི་དག་ས་གསུམ་གྱི་བྱང་ཆུབ་སེམས་དཔའ་བཤད་ཀྱི་ཡོད་རེད། ང་ཚོ་དབུ་མ་འཇུག་པ་ནས་བཤད་དུས་མ་དག་ས་བདུན་གྱི་གནས་སྐབས་ཀྱི་ཚེ་ན་དེ་ནས་མཚན་འཛིན་ཡོད་རེད། ས་དང་པོ་ནི་བདེན་འཛིན་སྤངས་འགྲོ་གི་རེད། བདེན་འཛིན་ཡོད་མ་རེད། བདེན་འཛིན། མ་དག་ས་བདུན་གནས་སྐབས་ན་མཚན་འཛིན་ཡོད་རེད། དག་ས་གསུམ་གྱི་གནས་སྐབས་ཀྱི་ཚེ་ན་མཚན་འཛིན་ཡང་ཡོད་མ་རེད། གཉིས་སྣང་ཟེར་གྱི་དེ་ཡོད་རེད། གཉིས་སྣང་། གཉིས་སྣང་གི་ཡུལ་དང་ཡུལ་ཅན་གཉིས་སུ་སྣང་བ་རེད་མ་གཏོགས་ཚད་མར་འཛིན་པའི་ཚད་འཛིན་ཟེར་རྒྱུ་དེ་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད། ད་དེ་བཤད་ཀྱི་དག་ས་གསུམ་ཟེར་རྒྱུ་དེ་ས་བདུན་པ་བརྒྱད་མ་རེད། ས་བརྒྱད་པ་དགུ་པ་10་པ་གསུམ་དེ་རེད། ས་བརྒྱད་པ་དགུ་པ་10་པ་གསུམ་གྱི་ནང་ནས་ད་འདི་ལྟར་ས་བརྒྱད་པ་དང་དགུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་གྱི་དོན་ག་འདྲ་མཛད་ཀྱི་རེད་ཟེར་ན་དེ་བཤད་ཀྱི། བྱ་བ་སྒྲུབ་ལ་རྟག་ཏུ་སློབ། མེ་བཞིན་དུ་ནི་འབར་བ་དང། ཞི་བའི་བསམ་གཏན་སྙོམས་འཇུག་ལ། རྟག་ཏུ་སྙོམས་པར་ཞུགས་པ་ཡིན་ཞེས་བྱ་བ་སྟེ། བྱ་བ་སྒྲུབ་པ་ལ་སེམས་ཅན་གྱི་དོན་མཛད་པ་ལ། སེམས་ཅན་གྱི་དོན་བྱེད་པ་ལ། དུས་རྟག་ཏུ་མེ་བཞིན་དུ་འབར་བ། དུས་རྟག་ཏུ་བློ་དེ་མེ་བཞིན་དུ་འབར་བ། ད་ལྟ་འདི་དག་ས་གསུམ་གྱི་གནས་སྐབས་ཀྱི་སེམས་ཅན་དོན་མཛད་ཚུལ་དེ། མཉམ་རྗེས་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་དོན་མཛད་ཀྱི་རེད། དོན་མི་མཛད་པ་གཏན་ནས་མེད་པ། ད་ལྟ་འདི་ང་ཚོ་དབུ་མ་འཇུག་པ་ནས་བཤད་ཡོང་དུས་མདོ་སྡེ་ས་10་པའི་གི་ལུང་དྲངས་ནས། དེ་ནས་དག་ས་གསུམ་གྱི་གནས་སྐབས་ག་འདྲ་ཡོད་རེད་ཟེར་ན། དག་ས་གསུམ་གྱི་གནས་སྐབས་དེ་དཔེར་ན་སྔ་མའི་དེ་ནས་རྒྱ་མཚོ་ཆེན་པོ་གི་ནང་དུ་གྲུ་གཟིངས་འགྲོ་བ་ཡིན་ན། སྐམ་ས་ལ་དེ་ནས་གྲུ་གཟིངས་དེ་འཁོར་ལོ་བཏགས་ནས་སྐམ་ས་གི་ཐོག་ཏུ་འགྲོ་དགོས་ཀྱི་དེ་མི་གི་འབད་རྩོལ་ལ་ལྟོས་དགོས་རེད། མི་གི་འབད་རྩོལ་ལ་ལྟོས་ནས་དེ་ནས་འགྲོ་དགོས་དུས་དཀའ་ལས་ཁག་པོ་ཡོད་རེད་ལ། ས་ཆ་དེ་ཡང་ཉི་མ་རེ་རེ་གཉིས་ཀྱི་ཐག་རིང་པོ་སླེབས་ཐུབ་ཀྱི་མ་རེད། ད་རྒྱ་མཚོ་གི་ནང་དུ་ཕར་སླེབས་སོང་ན། དེ་ནས་རྒྱ་མཚོ་སླེབས་སོང་ན་ཁོ་དེང་སང་ནང་བཞིན་གྱི་འཕྲུལ་ཆས་དེ་ཡོད་མ་རེད་དེ། ད་རླུང་གིས་བསྐྱོད་འགྲོ་དགོས། རླུང་འགྲོ་ཡག་གི་རས་དང་ཅི་བཟོ་དགོས་ས་དེ་འདྲས་ཀྱི་རླུང་གི་གྲུ་གཟིངས་དེད་འགྲོ་དུས་མི་གིས་དཀའ་ལས་རྒྱག་དགོས་ཀྱི་ཡོད་མ་རེད། མི་གིས་དཀའ་ལས་རྒྱག་དུས་འབད་རྩོལ་ལ་ལྟོས་མ་དགོས་པ་ཅིག་རེད། དེ་ག་ནང་བཞིན་གྱི་སྔ་མ་སྐམ་ས་ཡོད་འགྲོ། ཟླ་བ་འགྲོ་ས་དེ་དེ་ཉི་མ་ཁ་ཤས་ཀྱིས་སླེབས་འགྲོ་གི་རེད་ཟེར། མགྱོགས་པོ་བྱས་ནས། དཔེ་དེ་འདྲ་བཞག་ཡོད། དཔེ་དེ་བཞིན་དུ་ཨ་ནི་དག་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ད་འབད་རྩོལ་ལ་མ་ལྟོས་པའི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས། ཡེ་ཤེས་ཀྱི་ཚོགས་བསགས་པ་ཡིན་དུས་དེ་གིས་སྔ་མ་དེ་ནས་འབད་རྩོལ་ལ་ལྟོས་པའི་གི་ཚོགས་བསགས་པ་ལས་དུས་ཚོད་ཐུང་ཐུང་ཅིག་ལ་དེ་ནི་དཔེ་བསྐལ་པ་མང་པོ་གི་ཚོགས་རྫོགས་ཐུབ་པ། འོ་དེ་འདྲས་བཤད་དགོས། དཔེར་ན་དེ་བཞིན་དུ་རེད་ད་འདི། བྱ་བ་སྒྲུབ་པ་ལ་རྟག་ཏུ་མེ་བཞིན་དུ་འབར་བ་དང་ཟེར་ན། མེ་དེ་གི་མེ་ཆེན་པོ་འབར་གི་ཡོད་ན། ཁོ་འབད་རྩོལ་ལ་ལྟོས་མི་དགོས་པ་གི་རང་བཞིན་གྱིས་སྲེག་ཚང་མ་ཚིག་འགྲོ་གི་ཡོད་རེད་བ། མེ་ཁོ་རང་གི་བུད་ཤིང་ཐམས་ཅད་སྲེག་འགྲོ་གི་ཡོད་རེད་བ། མེ་བཞིན་དུ་འབར་བ་དང་། ཞི་བའི་གི་བསམ་གཏན་ལ་སྙོམས་པར་འཇུག་པ། ད་མཉམ་རྗེས་དབྱེར་མེད་ཟེར་གྱི་དེ་མཉམ་བཞག་གི་གནས་སྐབས་ན་ཡང་བསམ་གཏན་ལ་སྙོམས་པར་ཞུགས་ཐུབ་ཀྱི་རེད་ལ། རྗེས་ཐོབ་ཀྱི་གནས་སྐབས་ཀྱི་ཚེ་ན་ཡང་མཚན་འཛིན་རྣམ་རྟོག་གིས་མ་གོས་པ། མེ་བཞིན་དུ་ནི་འབར་བ་དང་ཞེས་བྱ་བ་སྟེ། མེ་བཞིན་དུ་མཉམ་རྗེས་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་དེ་ནས་སེམས་ཅན་ལ་དོན་མཛད་ནས། ཞི་བའི་བསམ་གཏན་སྙོམས་འཇུག་པ་རྟག་ཏུ་སྙོམས་པར་ཞུགས་པ་ཡིན་ཞེས་བྱ་བ་སྟེ། དུས་རྟག་ཏུ་མདོར་ན་མཉམ་རྗེས་གཉིས་ཀ་ལ་སྙོམས་པར་ཞུགས་ནས་སེམས་ཅན་གྱི་དོན་མཛད་ཐུབ་པ་ཡིན་གསུངས་པ་རེད། རྟག་ཏུ་སྙོམས་པར་འཇུག་པ་ཡིན། མདོར་ན། དག་ས་གསུམ་གྱི་ནང་ནས་ས་བརྒྱད་པ་དང་དགུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས། དེ་ནས་ཏིང་ངེ་འཛིན་ལ་མི་གཡོ་བའི་སྒོ་ནས། མི་གཡོ་བའི་སྒོ་ནས་སེམས་ཅན་ལ་དོན་མཛད་ཐུབ་ཀྱི་ཡོད་པ། སོ་སོ་མཉམ་པར་བཞག་པའི་སྒོ་ནས། མཉམ་པར་བཞག་ཤེས་པའི་སྒོ་ནས། དེ་ནས་འབད་རྩོལ་མེད་པ། འབད་རྩོལ་ཆེན་པོ་མི་དགོས་པར་སེམས་ཅན་ལ་དོན་མཛད་ཐུབ་ཀྱི་ཡོད་པ་རེད། འདི་ལ་ནི་ད་ཅིག་འདི་འདྲ་འདི་འདྲ་བྱེད་དགོས་བསམ་བསམ་གྱི་འབད་རྩོལ་མེད་ན་ཡང་། ཅིག་འབད་རྩོལ་ལ་ལྟོས་མི་དགོས་པའི་ཚུལ་གྱི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་པ། འབད་རྩོལ་རྟག་ཏུ་སྙོམས་པར་ཞུགས་པ་ཡིན་ཞེས་ཀྱང་། ད་འདི་ནི་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་བཤད་ཀྱི་ཡོད། ད་ས་10་ལ་གནས་པ། ས་10་པ་རེད། སྔོན་གྱི་འཕེན་པའི་དབང་དང་ནི། རྣམ་རྟོག་ཐམས་ཅད་བྲལ་བའི་ཕྱིར། དེ་ནི་ལུས་ཅན་སྨིན་པ་ཡི། དོན་དུ་འབད་པ་བྱེད་མ་ཡིན་ཞེས་བྱ་བ་སྟེ། ད་སྔོན་གྱི་འཕེན་པའི་དབང་། སྔོན་འཕེན་པ་ག་རེ་རེད་ཟེར་ན། བསླབ་པ་ལམ་གྱི་གནས་སྐབས་ནས་བྱང་ཆུབ་སེམས་དཔའ་ཟེར་དེ་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་དང་པོ་ཐུགས་བསྐྱེད་དུས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སངས་རྒྱས་ཐོབ་དགོས་ཀྱི་འདུག་ད་སངས་རྒྱས་ཐོབ་སོང་ན། དེ་ནས་སངས་རྒྱས་ཐོབ་པའང་ད་ངས་ཀྱི་ སངས་རྒྱས་ཐོབ་ཡ་དེ་གང་ལྟར་སེམས་ཅན་གྱི་དོན་དུ། གཙོ་བོ་སེམས་ཅན་ལ་གཞན་དོན་བྱེད་པའི་ཆེད་དུ་ཕན་བཏགས་པའི་ཆེད་དུ། དེ་ནི་སོ་སོ་གི་ལམ་སྒྲུབ་དེ་འདྲ་བྱས་པ་ཡིན་དུས། སྔོན་གྱི་གི་སེམས་ཀྱི་འཕེན་པ་དེ་དེ་འདྲ་བྱས་པ་རེད། ད་སྔོན་གྱི་སེམས་ཀྱི་འཕེན་པ་ཟེར་ན་ང་རང་ད་ཡོན་ཏན་འདྲ་བོ་ག་རེ་ཐོབ་སོང་ན། ད་འདི་སེམས་ཅན་གཞན་ལ་ཕན་བཏགས་པའི་གི་ཆེད་དུ་ཡིན། ཕན་བཏགས་དགོས་ཀྱི་འདུག་བ་བསམ་སོང་། དཔེར་ན་ང་མངོན་ཤེས་ཅིག་ཐོབ་སོང་ན། མངོན་ཤེས་ཐོབ་སོང་ན་ང་རང་མངོན་ཤེས་ཐོབ་ན་དཔེ་ཡག་པོ་ཡོད་ས་རེད། ང་རང་རྫིག་པོ་ཡོང་ས་རེད་བསམ་བསམ་དེ་འདྲ་མ་ཡིན་པ། ངས་མངོན་ཤེས་ཅིག་ཐོབ་སོང་ན་དེ་གིས་གཞན་དག་ལ་ཕན་བཏགས་པའི་ཆེད་དུ། གཞན་དག་གཞན་དོན་ཁོ་ནའི་ཆེད་དུ། ང་རང་ཆེད་དུ་མ་ཡིན་པ་གཞན་གཙོ་བོར་བཟུང་ནས་གཞན་ལ་ཕན་བཏགས་དགོས་ཀྱི་འདུག་བསམ། དང་པོ་མངོན་ཤེས་སྒྲུབ་དེ་འདྲ་བྱེད་དགོས། དེ་འདྲ་བྱེད་དུས་སྔོན་གྱི་སེམས་ཀྱི་འཕེན་པ་དེ་དེ་འདྲ་བྱས་ཡོད་རེད། འཕེན་པའི་དབང་གིས་ནི་ཞེས། འཕེན་པ་དེ་དེ་འདྲ་ཡོད་དུས། ད་དཔེར་ན། སེམས་ཀྱི་འཕེན་པ་ཟེར་རྒྱུ་དེ་ཤུགས་ཆེན་པོ་རེད་འདུག་དཔེར་ན། དེ་ང་ཚོ་ད་ལྟ་འདྲ་བོ་བྱས་ན། སང་ཉིན་ང་ཆུ་ཚོད་སྔ་པོ་ཞིག་ཞོགས་ཀས་སྔ་པོ་ནས་ལངས་དགོས་ཀྱི་འདུག་བསམ། དོ་དགོང་མར་ཉལ་ཁ་ལ་སེམས་ཀྱི་དེ་འདྲའི་བསམ་བློ་ཅིག་ཤུགས་ཆེན་པོ་བརྗོད་ན། སང་ཉིན་ཏག་ཏག་དེ་དུས་ཚོད་དེ་ལ་གཉིད་སད་ཀྱི་ཡོད། ག་རེ་ཟེར་ན་སེམས་ཀྱི་འཕེན་པ་ཟེར་རྒྱུ་དེ་ཡོད་པ། སེམས་ཀྱི་བསམ་བློ་དེ་འདྲ་ཞིག་བཏང་ཡོད་རེད། ད་སང་ཉིན་ང་ག་དུས་ཡིན་ན་ཉལ་བསྡད་ཆོག་གི་རེད་བསམ་བསམ་འདྲ་ཡིན་ན་ཡང་སང་ཉིན་གཉིད་ཁུག་ནས་ལངས་ཐུབ་ཀྱི་མི་འདུག་བ། དཔེར་ན་སེམས་ཀྱི་འཕེན་པ་ཟེར་རྒྱུ་དེ་འདྲ་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་ནས་ང་ག་དུས་ཡོན་ཏན་ཐོབ་སོང་ན་ང་ལ་ཅིག་ག་ཟེར་གི་རེད། ཡག་པོ་འདྲ་བོ་ག་རེ་ཅིག་ནུས་པ་ཡོད་མཁན་འདྲ་བོ་ག་རེ་བྱུང་སོང་ན་དེ་གཞན་ལ་ཕན་བཏགས་པའི་གི་ཆེད་དུ། དེ་ནས་ཕན་བཏགས་ཐུབ་པའི་གི་ཆེད་དུ་ངས་ལས་ཀ་དེ་སྒྲུབ་གི་ཡིན་བསམ་བསམ་དང་པོ་ནས་སེམས་ཀྱི་འཕེན་པ་དེ་དེ་འདྲ་ཞིག་ཡོད་རེད། སེམས་ཀྱི་འཕེན་པ་དེ་འདྲ་ཡོད་དུས་དེ་ནས་སེམས་ཀྱི་དེ་འདྲ་ཡོད་དུས་དེའི་འཕེན་པའི་དབང་གིས་ནི། རྣམ་རྟོག་ཐམས་ཅད་བྲལ་བའི་ཕྱིར་དེ་ཡི་ལུས། ད་རྣམ་རྟོག་ཐམས་ཅད་བྲལ་ནས་རྟོག་པ་ཡོད་མ་རེད། གང་ལྟར་དག་ས་སོང་གི་བྱང་ཆུབ་སེམས་དཔའ་ལ་རྟོག་པ་ཡོད་མ་རེད། རྣམ་རྟོག་ཐམས་ཅད་བྲལ་བའི་ཕྱིར་རེད་ཞེས། དེ་ནི་ལུས་ཅན་སྨིན་པ་ཡི། དོན་དུ་འབད་པ་བྱེད་མ་ཡིན། དེ་གི་ལུས་ཅན་དེ་སེམས་ཅན་སོ་སོ་སྐྱེ་བོ་རྣམས་སྨིན་པར་བྱ་བའི་གི་ཆེད་དུ། སྨིན་པའི་གི་ཆེད་དོན་དུ་འབད་པ་བྱེད་དགོས་པ་མ་རེད། འབད་རྩོལ་བྱས་ནས་ཐོན་མི་དགོས་པ། ཁོ་འབད་རྩོལ་གང་ཡང་མེད་ན་ཡང་། ད་སྔར་གྱི་སེམས་ཀྱི་འཕེན་པའི་དབང་གིས་བྱང་ཆུབ་སེམས་དཔའ་དེ་གི་དུས་རྒྱུན་དུ་ད་གང་ལྟར་སེམས་ཅན་དོན་འབྱུང་བསྡད་ཀྱི་ཡོད། ངས་འདི་འདྲ་བྱེད་ཀྱི་འདུག་བསམ་བསམ་གི་འབད་རྩོལ་དང་དཀའ་ལས་རྒྱག་མ་དགོས་པ། ཁོ་རང་བཞིན་གྱིས་སེམས་ཅན་ལ་ཕན་ཐོགས་ཐུབ་མཁན་ཅིག་དང་སེམས་ཅན་གྱི་རེ་བ་སྐོང་ཐུབ་མཁན་ཅིག་ཡོང་བསྡད་ཀྱི་ཡོད། དེ་ནི་ལུས་ཅན་སྨིན་པ་ཡིན་ཞེས་བྱ་བ། དེ་ནི་ལུས་ཅན་སྨིན་པ་ཡི། དོན་དུ་འབད་པ་བྱེད་མ་ཡིན། དོན་དུ་འབད་པ་བྱེད་མ་ཡིན། ད་ལུས་ཅན་སྨིན་པའི་གི་ཆེད་དུ། སྨིན་པ་ཟེར་ན་སེམས་ཅན་རྣམས་དེ་ཡ་ཆོས་ལ་དྲངས་ནས། མ་སྨིན་པ་སྨིན་པ་བྱས་ཟིན་ཐེག་པ་ཆེན་པོའི་གི་ཆོས་ལ་དྲངས་ནས་ཐེག་པ་ཆེན་པོའི་ཆོས་ལ་ཞུགས། འོ་དེ་འདྲའི་བྱེད་ཐུབ་ཀྱི་རེད་ཟེར་གི། ད་འདི་འབད་པ་མེད་བཞིན་དུ་སྨིན་པར་བྱ་བའི་གི་བྱེད་ལས་འདྲ་བོ། ད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་ཟེར་ན་འདི་བྱེད་ཀྱི་རེད། བསྟན་དང་གཟུགས་སྐུར་དག་དང་ནི། སྤྱོད་དང་སྤྱོད་ལམ་བྱེད་ཀྱང་རུང་། གང་ཞིག་ཇི་ལྟར་གང་གིས་འདུལ། དེ་དེ་དེ་ལྟར་ཉིད་དུ་ཤེས་ཞེས་བྱ་བ་སྟེ། བསྟན་ཟེར་ན་ཆོས་བསྟན་པ། ཆོས་བཤད་པ། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ཆོས་བསྟན་པའི་སྒོ་ནས་སེམས་ཅན་ལ་ཕན་བཏགས་པ་བྱེད། སྨིན་པ་བྱེད། གཟུགས་སྐུ་དག་དང་ནི་ཟེར་ན་ཡང་གཟུགས་པོ་གི་ལུས་ཀྱི་སྐུ་འདྲ་མི་འདྲ་སོ་སོ་གི་ཅིག་སྐབས་ཀྱི་མིའི་གི་ལུས་བསྟན་པ། སྐབས་ཀྱི་དེ་ནི་དུད་འགྲོ་གི་ལུས་བསྟན་པ། སྐབས་ཀྱི་དེ་ནི་ཅིག་རིགས་མཐོན་པོ་གི་ལུས་བསྟན་པ། ཡང་མི་གཅིག་ཡིན་ན་ཡང་སྐབས་ཀྱི་དྲག་པོ་གི་རྣམ་འགྱུར་བསྟན་པ། ཡང་སྐབས་ཀྱི་ཞི་བའི་གི་རྣམ་འགྱུར་བསྟན་པ་འདྲ་མི་འདྲ་ཅིག་སྟོན་ཡ་ཡོད་རེད་བ། ཁོ་ཕ་ག་སེམས་ཅན་གྱི་འདུལ་བའི་ཆེད་དུ། དེ་ཡིན་དུས། བསྟན་དང་སྐུ་གཟུགས་དག་ཀྱང་ནི་ཞེས། སྤྱོད་པ་སྤྱོད་ལམ་བྱེད་ཀྱང་། སྤྱོད་དང་སྤྱོད་ལམ་ཟེར་ནས། དེ་ནས་ཁོང་རང་གི་སྤྱོད་པ་དང་། ད་སྤྱོད་ལམ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ། འགྲོ་བ་ཉལ་བ་འདུག་པ་ཟས་ཟ་བ་ག་རེ་བྱེད་པ་ཡིན་ན་ཡང་། གང་ཞིག་ཇི་ལྟར་གང་གིས་འདུལ། ད་འདི་སེམས་ཅན་གང་ཞིག་ལ་ཚུལ་ཇི་ལྟར་ཐབས་གང་གིས་འདུལ་དགོས་ཀྱི་ཡོད་པ་དེ། ཨ་ནི་ས་བཅུ་པ་བྱང་ཆུབ་སེམས་དཔའ་གནས་པ་དེས་དེ་དེ་ལྟར་ཉིད་དུ་ཤེས་ཀྱི་རེད། དེ་དང་དེ་ལྟར་ཉིད་དུ་ཤེས་ཞེས་བྱ། དཔེར་ན་གང་ཟག་གཅིག་ལ་ད་འགྲོ་ནས་ཁོ་རང་འགྲོ་སྟངས་ཀྱི་སྒོ་ནས་ཕ་ག་དུ་འདུལ་ཐུབ་ཀྱི་ཡོད་པ། འདུལ་དགོས་ཀྱི་ཡོད་པ་ཤེས་ན། སེམས་ཅན་དེ་གི་སེམས་ཤེས་ན་དེ་ཁོང་གི་ལུས་ཀྱི་སྤྱོད་ལམ་གྱི་འགྲོ་སྟངས་བསྟན་ནས་གང་ཟག་དེ་ལ་ཕན་བཏགས་ནས་ཡང་ཚུར་འདུལ་ཐུབ་པ་བྱེད་ཀྱི་ཡོད་རེད། ཡང་ཕ་ག་གང་ཟག་དེ་ད་ཆོས་བཤད་ནས་ཁོ་འདུལ་ཐུབ་ས་རེད་བསམ་བསམ་སེམས་ཀྱི་ཁོ་རང་གི་ག་ཚོད་ཀྱི་ཕ་ག་གི་སེམས་དེ་དེ་འདྲས་ཀྱི་ཡོད་ན། ཡང་ཆོས་བཤད། ཆོས་ལ་ཡང་ད་ག་རེ་བཤད་དགོས་ཀྱི་ཡོད་མེད། ཐེག་པ་ཆེ་ཆུང་གི་ཆོས་ག་རེ་བཤད་དགོས་ཀྱི་ཡོད་མེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་ག་འདྲ་བཤད་དགོས་ཀྱི་ཡོད་མེད། འོ་དེ་དང་དེ་ཡི་ཕ་རོལ་པོ་དེ་གི་དོན་དག་དེ་ཤེས་པའི་སྒོ་ནས། མཁྱེན་པའི་སྒོ་ནས། ཤེས་པ་དང་མཁྱེན་པ་དོན་དག་གཅིག་པ། ཤེས་ཟེར་ན་ཡང་ཕ་གི་རྣམ་རྟོག་གིས་ཤེས་དགོས་པ་ལྟ་བུ་དེ་འདྲ་མ་རེད། དོན་དེ་ཇི་ལྟ་བ་བཞིན་དུ་མཁྱེན་གྱི་རེད། མཁྱེན་དུས་ནི། དེ་དང་དེ་ཡི་གི་ད་ལུས་ཀྱི་སྐུ་ཡི་རྣམ་འགྱུར་སྟོན་དགོས་ས་གི་ལུས་ཀྱི་སྐུ་ཡི་རྣམ་འགྱུར། ཆོས་སྟོན་ས་ཀུན་ལ་ཆོས། དེ་ག་ནང་བཞིན་གང་ལྟར་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་བྱས་ན་ཡང་སེམས་ཅན་ལ་ཕན་མ་ཐོགས་པ་ཅིག་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་། དཔེར་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན་སྐུ་ཡི་བ་སྤུ་རེ་རེ་གིས་ཀྱང་དེ་ནི་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཀྱི་ཡོད་ཟེར་གྱི་རེད། དེ་ག་ནང་བཞིན་གྱི་ད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ཡང་དེ་དང་ཚུལ་འདྲ་བ་ཅིག་དེ་དང་ཆ་མཐུན་པ་འདྲ་བོ་ཅིག་གིས་སེམས་ཅན་ལ་དོན་དེ་འདྲ་མཛད་ཐུབ་ཀྱི་ཡོད་རེད་གསུངས། དེ་རེ་ཉིད་ཀྱི་ཤེས་ཞེས་བྱ། ད་དེ་འདྲ་ཤེས་ཀྱི་ཡོད་ན་ད་སྤྱོད་པ་ག་འདྲ་བྱེད་ཀྱི་རེད་ཟེར་ན། དེ་ལྟར་ནམ་མཁའི་མཐའ་ཀླས་པའི། འགྲོ་བ་དག་ཏུ་ལྷུན་གྲུབ་པ། ཐོགས་མེད་བློ་ལྡན་དེ་ཡིས་ནི། སེམས་ཅན་དོན་ནི་ནམ་ཡང་འཇུག་ཅེས་བྱ་བ་དེ། ད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སེམས་ཅན་གྱི་དོན་ལ་དུས་ནམ་ཡང་འཇུག་རེད། ག་དུས་ཡིན་ན་ཡང་། ད་འདི་དུས་ལོ་འདི་ག་ཙམ་གྱི་སེམས་ཅན་ལ་དོན་འཇུག་གི་རེད། དེ་ནས་ཕར་འཇུག་གི་མ་རེད་ཟེར་དེ་འདྲ་མེད་པ། དུས་ནམ་ཡང་འཇུག་གི་ཡོད་པ། དེ་ཡང་ག་འདྲ་རེད་ཟེར་ན། དེ་ལྟར་ནམ་མཁའི་མཐའ་ཀླས་ཀྱི། འགྲོ་བ་དག་ཏུ་ལྷུན་གྲུབ་པ། ནམ་མཁའ་ལ་མཐའ་ཡོད་མ་རེད། ནམ་མཁའ་གི་མཐའ་འདི་ནས་རེད་ཟེར་ནས་བཤད་རྒྱུ་ཡོད་མ་རེད། སེམས་ཅན་ལ་ཡང་མཐའ་མེད་ཟེར་གི། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད། སེམས་ཅན་ལ་མཐའ་མེད་པ་ཡིན་དུས་སེམས་ཅན་གྱི་གྲངས་ཀ་བརྩི་དགོས་ན་གྲངས་མེད་ཟེར། ད་ང་ཚོས་ད་ནང་ཆོས་ཟེར་དགོས་ར། ཆོས་ནང་བཤད་དུས་དེ་འདྲ་བཤད་གི་རེད། དཔེར་ན་ད་ལྟ་ང་ཚོ་འཛམ་བུ་གླིང་ཟེར་ནས་གཅིག་རིལ་རིལ་རྡོག་རྡོག་ཅིག་འདུག་བ། ད་འཛམ་བུ་གླིང་གི་རིལ་རིལ་རྡོག་རྡོག་གི་སེམས་ཅན་མི་འདྲ་བ་ཞིག་ན་གྲངས་ཀ་ཐེབས་ཀྱི་ཡོད་ན་ཡང་། ད་དུད་འགྲོ་སྲོག་ཆགས་འབུ་སྲིན་ཚང་མ་གྲངས་ཀ་བརྩི་དགོས་ན་བརྩི་མ་ཤེས་པ་ཅིག་རེད་བ། ཡིན་ན་ཡང་ད་དེ་དངོས་གནས་ཅིག་སེམས་ཅན་སྤྱི་ལ་བཤད་པ་ཡིན་ན་ཉུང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 ་ཅིག་ད་ཆུང་ཆུང་ཅིག་རྡུལ་ཕྲན་གཅིག་ཙམ་ཅིག་ད་དེ་ལས་ཀྱི་དེ་ནི་ཕར་སེམས་ཅན་གྱི་མཐའ་ཟེར་གྱི་དེ་ཁམས་གསུམ་འཁོར་བའི་གྲངས་ཟེར་གྱི་དེ་བཤད་མ་ཐུབ་པ་ཅིག་གང་ལྟར་བཤད་ཡ་མེད་པ་ཅིག་དེ་འདྲའི་གི་རྒྱ་ཆེན་པོ་དང་གྲངས་མང་པོ་དེ་འདྲ་ཅིག་རེད། སྟོང་གསུམ་གཅིག་ཟེར་ན་དེ་དཔེ་ཧ་ལས་པ་གི་མང་པོ་ཅིག་རེད། ང་ཚོ་འདི་འདྲ་བོ་ཅིག་གི་ད་སྟོང་ཕྲག་མང་པོ་གི་ཅིག་སྟོང་གསུམ་གཅིག་ཟེར་གི། ད་སྟོང་གསུམ་སྟོང་གསུམ་མང་པོ་མང་པོ་ཡོད་རེད་བ། སེམས་ཅན་ཟེར་བ་དེ་འདྲ་བྱེད་དུས། ད་དེ་ལྟ་དུ་ནམ་མཁའ་མཐའ་ཀླས་པའི་གི་འགྲོ་བ་རྣམས་ལ། ནམ་མཁའ་མཐའ་ཀླས་པ་ནམ་མཁའ་ལ་མཐའ་མེད་པ་ཡིན་དུས་སེམས་ཅན་ལ་གྲངས་མེད་པའི་གི་འགྲོ་བ་རྣམས་ལ། དུས་རྟག་ཏུ་ལྷུན་གྱིས་གྲུབ་པ་ཟེར། དུས་རྟག་ཏུ་ལྷུན་གྱིས་གྲུབ་པ་ཟེར་ན་འབད་རྩོལ་ལ་ལྟོས་མི་དགོས་པ། དུས་རྟག་ཏུ་འབད་རྩོལ་ལ་ལྟོས་མི་དགོས་པ། ཐོགས་པ་མེད་པ། སེམས་ཅན་གྱི་དོན་ཐོགས་པ་མེད་པ་ཟེར་ན་སེམས་ཅན་གྱི་དོན་ཁ་ཤས་ལ་ཨ་ནི་ཅིག་བྱེད་ཐུབ་པ། ཁ་ཤས་ལ་བྱེད་མི་ཐུབ་པ་ལྟ་བུ་དེ་འདྲའི་གི་ཐོགས་པ་མེད་པ། བློ་དང་ལྡན་པ་དེ་ཡིས་ནི། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡིས་ནི། ད་སེམས་ཅན་གྱི་དོན་ལ་ཡང་དག་པར་འཇུག་གི་རེད་ཞེས་བྱ་བ། སེམས་ཅན་གྱི་དོན་ལ་དུས་རྟག་ཏུ་འབད་མེད་ལྷུན་གྲུབ་ཚུལ་གྱི་སྒོ་ནས་འཇུག་གི་རེད་གསུངས་པའི་དོན་དག་ལ། སེམས་ཅན་དོན་ལ་ཡང་དག་པར་འཇུག་ཞེས། ད་སེམས་ཅན་དོན་ལ་འཇུག་གི་ཡོད་ན། དེ་ནས་ད་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་ཚུལ་ཡོད་རེད་བ། ཨོ་དེ་དང་འདྲ་གི་རེད་པས། དེ་དང་མཉམ་པ་འདྲ་རེད་པས། དེ་དང་མ་འདྲ་བའི་གི་ཡོད་རེད། ག་རེ་ཡོད་རེད་ཟེར་ན་དེ་བཤད་གི་རེད། བྱང་ཆུབ་སེམས་དཔའ་ཚུལ་འདི་ཡིས། རྗེས་ཐོབ་དེ་བཞིན་གཤེགས་རྣམས་དང་། སེམས་ཅན་ཡང་དག་སྒྲོལ་བ་ལ། འཇིག་རྟེན་ན་ནི་མཉམ་པ་ཉིད་གསུངས། ད་བྱང་ཆུབ་སེམས་དཔའི་གི་ཚུལ་འདི་ནས་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་དེ་ལ་མཚན་བཟང་སངས་རྒྱས་ནང་བཞིན་ཡོད་མ་རེད་དེ། སངས་རྒྱས་ཀྱི་དང་ཆ་མཐུན་ཙམ་གྱི་མཚན་བཟང་ཡོད་རེད། དབུ་ཡི་གཙུག་ཏོར་དང་ཞལ་འཁོར་ལོ་ལ་སོགས་པའི་མཚན་བཟང་ཡང་ཡོད་རེད། དེ་ནས་སེམས་ཅན་གྱི་དོན་མཛད་ཚུལ་དེ་ཡང་སངས་རྒྱས་དང་གཅིག་མི་རྣམས་ཀྱིས་བལྟས་ན་གཅིག་པ་གཅིག་རྐྱང་རེད་འདུག་བསམ་བསམ། མི་གཞན་དག་གིས་བལྟས་ན་གཅིག་པ་གཅིག་རྐྱང་རེད་འདུག་བསམ་བསམ། དེ་འདྲས་ཀྱི་ད་སེམས་ཅན་གྱི་དོན་མཛད་ཐུབ་ཀྱི་རེད། བྱང་ཆུབ་སེམས་དཔའ་འདི་ཡིན་ན། རྗེས་ཐོབ་དེ་རྗེས་ཐོབ་ཀྱི་གནས་སྐབས་ཀྱི་ཚེ་ན་དེ་བཞིན་གཤེགས་པ་རྣམས་དང་། དེ་བཞིན་གཤེགས་པ་སངས་རྒྱས་རྣམས་དང་། སེམས་ཅན་ཡང་དག་པར་སྒྲོལ་བ་ལ། སེམས་ཅན་རྣམས་མ་གྲོལ་བར་སྒྲོལ་བ། ཁམས་གསུམ་འཁོར་བ་ལས་མ་གྲོལ་བར་སྒྲོལ་བ་བྱེད་པ་ལ། འཇིག་རྟེན་ན་ནི་མཉམ་པ་ཉིད། འཇིག་རྟེན་གྱི་ཅིག་གཞན་གྱི་བལྟས་ཚོད་ཀྱིས་བྱས་པ་ཡིན་ན་ནི་མཉམ་པ་ཉིད་དེ་གཅིག་པ་གཅིག་རྐྱང་རེད་འདུག་བསམ་བསམ་རེད་མ་གཏོགས་པའི། ད་འདི་ས་བཅུ་པ་གི་གནས་པའི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ལས་ཅིག་སེམས་ཅན་དོན་མཛད་ཚུལ་ལ་དམན་འདུག་བསམ་བསམ་འདྲ་བོ། དེ་འདྲས་ཀྱི་མཐོང་ཐུབ་ཀྱི་མ་རེད། གང་ལྟར། རྗེས་ཐོབ་ཀྱི་སེམས་ཅན་གཞན་ངོ་ལ་བལྟས་པ་ཡིན་ན། གཞན་གྱི་ངོ་གི་གཞན་དག་ཅིག་གིས་བལྟས་པ་ཡིན་ན། ད་སེམས་ཅན་ལ་དོན་མཛད་ཚུལ་ལ་མཉམ་པ་ཉིད་རེད་ཟེར་གི། དེ་ལྟ་མོད་ཀྱི་ས་རྡུལ་དང་། རྒྱ་མཚོ་བ་ལང་སྨིག་རྒྱུ་བཅས། ཁྱད་པར་གང་ཡིན་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཁྱད་ནི་དེ་ཡིན་ཞེས་བྱ་བ། འོ་ན་རྣམ་པ་ཐམས་ཅད་དུ་སངས་རྒྱས་དང་ཨ་ནི་ས་བཅུ་བྱང་ཆུབ་སེམས་དཔའ་གཉིས་པོ་ཡོན་ཏན་གཅིག་པ་རེད་པས་ཟེར་ན་དེ་གཅིག་པ་མ་རེད། དེ་ལྟ་མོད་ཀྱི་ཟེར་ན། གཞན་ངོ་ལ་སེམས་ཅན་དོན་མཛད་ཚུལ་མཉམ་པ་ཉིད་དུ་མཐོང་གི་ཡོད་ན་ཡང་། མཐོང་གི་ཡོད་པ་དེ་ལྟ་མོད་ཀྱི། དེ་ནས་སངས་རྒྱས་དང་ས་བཅུ་བྱང་ཆུབ་སེམས་དཔའ་གཉིས་ཀྱི་ཡོན་ཏན་དེ་དཔེར་ན། ས་རྡུལ་དང་། རྒྱ་མཚོའི་གི་བ་ལང་སྨིག་རྒྱུ་གི། དཔེར་ན། ས་ཡི་རྡུལ་ཟེར་ན་རྡུལ་ཕྲན་ཆུང་ཆུང་ཞིག་རེད་བ། ས་ཡི་གི་རྡུལ་ཕྲན་དང་ཨ་ནི་ས་ཆེན་པོ་དེ་དཔེར་ན་ད་རི་ཆེན་པོ་འདྲ་བོ་ཞིག་བཞག་ན་རི་ཆེན་པོ་དང་ས་གི་རྡུལ་ཕྲན་གཉིས་པོ་དེ་ཆེ་ཆུང་ག་འདྲ་འདུག་འོ་དེ་ལ་གཅིག་པ་རེད། སངས་རྒྱས་ཀྱི་ཡོན་ཏན་དེ་རི་ཆེན་པོ་ནང་བཞིན་རི་རབ་ནང་བཞིན་རེད། བྱང་ཆུབ་སེམས་དཔའ་དེ་དེ་ལས་བལྟོས་ན་རྡུལ་ཕྲན་ཙམ་ཞིག་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ཡོན་ཏན་དེ་མཐའ་ཡས་རྒྱ་མཚོ་ནང་བཞིན་རེད། བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་སངས་རྒྱས་ཀྱི་ཡོན་ཏན་ལ་ལྟོས་ན་བ་ལང་གི་རྨིག་རྗེས། བ་ལང་རྨིག་རྗེས་ཟེར་ན་བ་ཕྱུགས་ཀྱི་ད་རྐང་པ་གི་སྤོ་ནས་དེའི་ནང་ཆུ་གང་སོང་བ་ཡིན་ན་ད་ཆུ་ཉུང་ཉུང་ཅིག་ཡོད་རེད་བ། བ་ལང་གི་རྨིག་རྗེས་ད་ལྟ་དབྱར་ཁ་འདྲ་བོ་ཡིན་ན་བ་ལང་གི་འདམ་བག་ནང་དུ་རྐང་པ་སྤོ་ནས་ས་ཀོག་ཀོག་བཟོ་བྱས་ཡོད་རེད་བ། དེ་ནང་ཆུ་སོང་ན་དེ་ནི་ཆུ་ཉུང་ཉུང་ཅིག་ཡོད་རེད་བ། ད་ཆུ་ཕོར་གང་ཟེར་གྱི་འོ་དེ་དེ་གཉིས་མང་ཉུང་ག་འདྲ་འདུག་དེ་གི་ཁྱད་པར་ནང་བཞིན་རེད་ཟེར་གྱི་རེད་ད། སངས་རྒྱས་ཀྱི་ཡོན་ཏན་དེ་རྒྱ་མཚོ་ཆེན་པོ་ནང་བཞིན་རེད། བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་བ་ལང་གི་རྨིག་རྗེས་ཙམ་ཞིག་རེད། བ་ལང་གི་རྨིག་རྗེས་ཀྱི་ཁྱད་པར་གང་ཡིན། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཁྱད་འདི་མེད་ཅེས་དང་། འོ་ད་དེ་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་དག་ལ་མ་དག་པའི་གནས་སྐབས་ཀྱིས་མི་འགྱུར་བ། ད་དག་ལ་མ་དག་པའི་གནས་སྐབས་དེ་ཉོན་སྒྲིབ་ཀྱི་དག་ལ་ཤེས་སྒྲིབ་ཀྱི་མ་དག་པའི་གནས་སྐབས་ས་དང་པོ་ནས་བཟུང་སྟེ་ས་10་པའི་བར་དུ་བྱང་ཆུབ་སེམས་དཔའ་དེ་ཚོ་གི་ནི་སེམས་ཀྱི་ཆོས་དབྱིངས་སྟོང་པ་ཉིད་དེ་ལ་འགྱུར་བ་མེད་ཟེར། འགྱུར་བ་གཏན་ནས་མེད་པ་ཁོ་དབྱེར་མེད་ཡིན། ཆོས་ཅན་གྱི་བྱང་ཆུབ་སེམས་དཔའ་རྣམས་མཛད་སྤྱོད་དམ་ད་དེ་ཀྱི་སེམས་ཅན་དོན་མཛད་ཚུལ་ལ་དབྱེ་བ་འགྱུར་བ་དེ་འདྲའི་སྣང་ནས་མཐོང་རྒྱུ་ཡོད་རེད་དེ་ཆོས་ཉིད་ལ་འགྱུར་བ་མེད་ཞེས་པའི་དོན་དག་རེད། ད་རྩ་བའི་ས་བཅད་གསུམ་པ་ཤིན་ཏུ་རྣམ་དག་གི་གནས་སྐབས་སུ་མི་འགྱུར་བ། ས་ཤིན་ཏུ་རྣམ་དག་ཟེར་ན་ད་སངས་རྒྱས་ཀྱི་ས་ལ་རེད་བ། སངས་རྒྱས་ཀྱི་ས་ལ་དེ་ནས་འབྲས་དུས་ཀྱི་བདེ་བར་གཤེགས་པ་ལ་འབྲས་དུས་ཀྱི་བདེ་བར་གཤེགས་པ་ལ་བདེ་གཤེགས་སྙིང་པོ་ལ་འགྱུར་བ་ཡོད་མ་རེད་གསུངས་པ་ཡང་། སངས་རྒྱས་ཀྱི་རང་བཞིན་རྣམ་དག་དང་གློ་བུར་དྲི་མ་བྲལ་བའི་གི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ལྟ་བུ་དེ་ལ་འགྱུར་བ་མེད། ད་འདི་ལ་ཡང་མདོ་བསྟན་རྒྱས་བཤད་བྱས་ན་ཡང་འགྲིག་གི་འདུག་ཡང་ན་ཡིན་ན་ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ན་འདི་ལ་རྟགས་ཆོས་དོན་གསུམ་ངོས་བཟུང་། དེ་ནས་རྟགས་དང་བསྒྲུབ་བྱའི་ཆོས་གཉིས་བཞག་དེ་ནས་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀྱི་དོན་གང་ཡིན་པ་བཤད་ཟེར་ནས་ས་བཅད་གསུམ་དེ་འདྲ་བཤད་བཞག་འདུག་ག་དེ་སྟབས་བདེ་པོ་འདུག་དཔེར་ན་ད་ང་རང་ཚོ་ཚད་མ་ལྟ་ཚར་རེད་བ། ཚང་མ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། ཨ་ནི་རྟགས་ཟེར་ན་བྱས་པའི་ཕྱིར་ཟེར་ན་བྱས་པ་རྟགས་རེད། མི་རྟག་སྟེ་ཟེར་ན་བསྒྲུབ་བྱའི་ཆོས་རེད་བ། ཨ་ནི་སྒྲ་ཆོས་ཅན་ཟེར་ན་དེའི་དོན་རེད། རྟགས་ཆོས་དོན་གསུམ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གནས་སྐབས་ཀྱི་རྟགས་ཆོས་དོན་གསུམ་ཡོད་བ། དེ་ག་ནང་བཞིན་གྱི་ད་སངས་རྒྱས་ཀྱི་ས་གི་ཡོན་ཏན་དེ་ལ་རྟགས་ཆོས་དོན་གསུམ་བཀོད་ནས་སངས་རྒྱས་ཀྱི་ཡོན་ཏན་དེ་ལ་མི་འགྱུར་བ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཏུ་ཆོས་ཅན་འགྱུར་བ་མེད་དེ། ཨ་ནི་ཅི་ཡིན་པའི་ཕྱིར་ཟེར་དེ་འདྲ་གི་ད་རྟགས་ཆོས་དོན་གསུམ་བཀོད་ནས་དང་པོ་རྟགས་ཆོས་དོན་གསུམ་དེ་ངོས་བཟུང་བ་ཞེས་པ་རེད། འདི་ལ་དང་པོ་འདི་འདུག་བ་ད། གཞན་འགྱུར་མི་རྟག་མི་ཟད་ཆོས་ལྡན་ཕྱིར། འགྲོ་ཕྱིར་ཕྱི་མའི་མཐའ་མེད་མི་ཐུག་ཕྱིར། དེ་ནི་རྟག་ཏུ་གཉིས་མེད་མི་རྟོགས་ཕྱིར། འཇིག་མེད་ཆོས་ཀྱང་མ་བྱུང་རང་བཞིན་ཕྱིར་ཞེས་བྱ་བ། འདི་གི་མདོ་བསྟན་བྱས་ན་ཡང་འགྲིག་གི་རེད། སྤྱིར་བཏང་འདིའི་ནང་དུ་མདོ་བསྟན་དང་རྒྱས་བཤད་གཉིས་གཉིས་བཤད་གི་འདུག་བ། དང་པོ་མདོ་བསྟན་དེ་ནས་རྒྱས་པ་བཤད། ད་ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ན་འདི་ཡི་རྟགས་སྒྲུབ་ཀྱི་རིགས་པ་འདྲ་བོ་ཞིག་རྟགས་ཆོས་དོན་གསུམ་ངོས་བཟུང་ནས་དང་པོ་རྟགས་བཀོད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། བྱས་པ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་གྱི་རེད། ད་རྟགས་དེ་ལ་ཡང་རྟགས་སྒྲུབ་ཀྱི་རིགས་པ་ཟེར་དེ་འདྲ་བཀོད་ཡ་ཡོད་རེད་བ། རྟགས་སྒྲུབ་ཀྱི་རྟགས་ལ་སྒྲུབ་ཡ་གི་གཏན་ཚིགས་དེ་འདྲ་བཀོད་ཡ་དེ་འདྲ་བོ་བཀོད་ཡ་རེད། འདི་ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ན། དེ་ག་རེ་རེད་ཟེར་ན་དོན་དག་གཞན་དུ་འགྱུར་བ་མ་ཡིན་པའི་ཕྱིར་ཟེར་ནས། གཞན་དུ་འགྱུར་བ་མ་ཡིན་པའི་ཕྱིར་དང་། བདག་མི་ཟད་པའི་གི་ཆོས་དང་ལྡན་པའི་ཕྱིར་དང་། འགྲོ་བ་རྣམས་ཀྱི་སྐྱབས་སུ་གྱུར་པ་ཡིན་པའི་ཕྱིར་དང་། ཕྱི་མའི་གི་མཐར་མི་ཐུག་པ་མེད་པའི་ཕྱིར་དང་། འདི་ཚོ་ཚང་མ་རྟགས་རེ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 ་བཀོད། དེ་ནི་དུས་རྟག་ཏུ་གཉིས་སུ་མེད་པ་ཡིན་པའི་ཕྱིར་དང་། མི་རྟོག་པ་ཡིན་པའི་ཕྱིར་དང་། འཇིག་མེད་ཀྱི། འཇིག་པ་མེད་པ་ཡིན། འཇིག་པ་མེད་པ་ཡིན་པའི་ཕྱིར་དང་། འཇིག་མེད་ཆོས་ཀྱང་མ་སྐྱེས་པའི་གི་རང་བཞིན་ཡིན་པའི་ཕྱིར། མ་སྐྱེས་པའི་རང་བཞིན་ཡིན་པའི་ཕྱིར། འདི་ཚོ་རྟགས་མང་པོ་ཞིག་བཀོད་འདུག་བ། འདི་ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་པ་ལྟར་དུ་བྱས་ན་དེ་རྟགས་སྒྲུབ་རེད་པ། འོ་རྟགས་བཀོད་ནས་དེ་ལས་རྟགས་དེ་ལ་ཡང་བསྐྱར་སྒྲུབ་བྱེད་ཀྱི་བཀོད་བཞག་པ་ཅིག་རེད། ད་འདི་མདོ་བསྟན་བྱས་པ་ཡིན་ན་འདི་དོན་དག་དེ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ་དེ་འགྱུར་བ་ཡོད་མ་རེད་ཟེར་གྱི་རེད་ད། འགྱུར་བ་ཡོད་མ་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ཟད་རྒྱུ་ཡོད་མ་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ལ་དེ་ནས་ མཐའ་ཟེར་ཅིག་འདི་མཐའ་འདི་ག་ཟེར་རེད། སངས་རྒྱས་ཀྱི་ཆོས་སྐུ་གི་མཐའ་འདི་ག་ཟེར་རེད་ཟེར་ནས་མཐའ་དེ་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཞིག་བཤད་ཀྱི་ཡོད་རེད། འགྲོ་བ་རྣམས་ཀྱི་གི་དེ་ནས་སྐྱབས་གནས་མཐར་ཐུག་རེད་ཟེར་གྱི་འགྲོ། དེ་འདྲ་ཞིག་བཤད་ཀྱི་ཡོད། དེ་བཞིན་ད་འདི་ཀུན་མཁྱེན་རང་བཙན་ཆེན་པོས་གསུངས་པ་ལྟར་དུ་བྱས་ན་ད་ཕྱི་མ་འོག་མ་ཅིག་འདུག་བ། སྐྱེ་བ་མེད་ཅིང་འཆི་བ་མེད། གནོད་མེད་རྒ་བ་མེད་པ་སྟེ། དེ་ནི་རྟག་དང་བརྟན་ཕྱིར་དང་། ཞི་བའི་ཕྱིར་དང་གཡུང་དྲུང་ཕྱིར་ཟེར་གྱི་འདུག་བ། དེ་རྟགས་ཆོས་དོན་གསུམ་དེ་འདི་གི་འདི་ཤོ་ལོ་ཀ་དེ་གི་བསྟན་འདུག་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་གི་ཆོས་སྐུ་ཆོས་ཅན། ཤེས་འདོད་ཆོས་ཅན་རེད་བ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་གི་ཆོས་སྐུ་ཆོས་ཅན། དེ་ནས་སྐྱེ་བ་མེད་ཅིང་ཟེར། སྐྱེ་བ་མེད་དེ། འདི་ནི་སྐྱེ་བ་མེད་དེ། དེ་ད་ལྟ། དེ་ནི་རྟག་དང་ཟེར་འདུག་རྟག་པ་ཡིན་པའི་ཕྱིར་ཟེར། དེ་ནི་རྟག་དང་ཟེར་འདུག་རྐང་པ་བཞི་གི་ནང་ནས་སྐྱེ་བ་མེད་ཅིང་ཟེར་གྱི་དེ་མ་གི་རྐང་པ་གསུམ་པ་དེ་དེ་ནི་རྟག་དང་ཟེར་གྱི་དེ་ཡར་བཞག་ནས་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ་ཆོས་ཅན། སྐྱེ་བ་མེད་དེ་དེ་རྟག་པ་ཡིན་པའི་ཕྱིར་ཟེར། ཡང་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ་དེ་ཆོས་ཅན། འཆི་བ་མེད་དེ། འཆི་བ་མེད་ཟེར་འདུག་འཆི་བ་མེད་དེ། དེ་བརྟན་པའི་གི་བདག་ཉིད་ཅན་ཡིན་པའི་ཕྱིར། བརྟན་པོ་ཡིན་པའི་ཕྱིར། དེ་བཞིན་དུ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་གནོད་མེད་ཟེར་འདུག་གནོད་པ་མེད་དེ། གཞན་གྱི་གནོད་པ་མེད་དེ། དེ་ཡང་མ་གི་རྐང་པ་བཞི་པ་གི་ཞི་བའི་ཕྱིར་ཟེར་ན། ལས་དང་ཉོན་མོངས་གཉིས་ཀྱི་ཞི་བའི་གི་བདག་ཉིད་ཅན་ཡིན་པའི་ཕྱིར། ཡང་ན་སྒྲིབ་པ་གཉིས་ཀྱི་ཞི་བའི་གི་བདག་ཉིད་ཅན་ཡིན་པའི་ཕྱིར། སྒྲིབ་གཉིས་བག་ཆགས་དང་བཅས་པ་ཞི་བའི་བདག་ཉིད་ཅན་ཡིན་པའི་ཕྱིར། དེ་ནས་ཡང་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ་ཆོས་ཅན། རྒ་བ་མེད་དེ་ཟེར་འདུག་བ། རྒས་རྒྱུ་ཡོད་མ་རེད། རྒས་པ་མེད་དེ་གཡུང་དྲུང་ཡིན་པའི་ཕྱིར། གཡུང་དྲུང་ཟེར་ན་འགྱུར་བ་མེད་པ་ཟེར་དགོས་རེད། འགྱུར་བ་མེད་པ། རྒས་ཟེར་རྒྱུ་དེ་གཞན་ནས་གཞན་དུ་འགྱུར་ནས་འགྱུར་འགྲོ་བ་ཅིག་ལ་དེ་ནི་རྒས་པོ་ཆགས་འགྲོ་གི་ཡོད་རེད་བ། རྒས་དགོས་ཡོད་རེད་བ། གཡུང་དྲུང་ཡིན་པའི་ཕྱིར་ཟེར་ན་འགྱུར་བ་མེད་པ་ཡིན་པའི་ཕྱིར། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ་དེ་གཡུང་དྲུང་ཡིན་པའི་ཕྱིར། ད་འདི་གང་ལྟར་འདི་ཡག་པོ་ཅིག་ངོས་ཟིན་པ་བྱེད་ཀྱི་རེད། སྐྱེ་བ་མེད་ཅིང་འཆི་བ་མེད། གནོད་མེད་རྒ་བ་མེད་པ་སྟེ་ཟེར་གྱི་འདི་བཞི་འདུག་བ། སྐྱེ་བ་མེད་པ་དང་གཅིག་འཆི་བ་མེད་པ་དང་གཉིས། གནོད་པ་མེད་པ་དང་གསུམ། རྒ་བ་མེད་པ་དང་བཞི་དེ་བསྒྲུབ་བྱའི་ཆོས་ཅན། ཤེས་འདོད་ཆོས་ཅན་དེ་ད་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ། ཆོས་སྐུ་རམ། ཆོས་སྐུ་ལ་བཟུང་ཆོག་གི་རེད། དབྱིངས་མཐར་ཐུག་པ་དེ་ཆོས་སྐུ་ཟེར། དེ་བསྒྲུབ་བྱའི་ཆོས་བཞི་འདུག་བ། དེ་བསྒྲུབ་བྱའི་ཆོས་བཞི་པོ་དེ་རྟགས་དེ་ག་རེ་རེད་ཟེར་ན། དེ་ནི་རྟག་པ་ཡིན་པའི་ཕྱིར་དང་། བརྟན་པ་ཡིན་པའི་ཕྱིར་དང་། ཞི་བ་ཡིན་པའི་ཕྱིར་དང་། གཡུང་དྲུང་ཡིན་པའི་ཕྱིར་ཟེར། རྟགས་བཞི་དེ་བཀོད་པ་རེད། ད་རྟགས་ཆོས་དོན་གསུམ་ངོས་བཟུང་བ་དེ་རེད་སོང་བ། རྟགས་ཆོས་སྒྲུབ་ག་ཟེར་གི་རེད། ཤེས་འདོད་ཆོས་ཅན་དེ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཆོས་སྐུ་གཅིག་པ་ཡིན་པ་བྱས། ཨ་ནི་རྟགས་བསྒྲུབ་བྱའི་ཆོས་བཞི་དེ་ལ་རྟགས་བཞི་བཀོད། རྟགས་བཞི་བཀོད་པ་རེད། ད་འདི་རྟགས་བཞི་དེ་བཀོད་ཚར་དུས་རྟགས་སྒྲུབ་རིགས་པ་བྱས་ནས་ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ན་ལ་ཡིན་པ། ད་ལྟ་གོང་གི་དང་པོ་ཚིག་བཞི་བྱས་པ། གཞན་འགྱུར་མི་རྟག་མི་ཟད་ཆོས་ལྡན་གྱི་དེ་མར་བཀོད་གནང་འདུག་རྟག་པ་ཡིན་པའི་ཕྱིར་ཟེར་བ། རྟག་པ་ཡིན་པའི་ཕྱིར། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ཨ་ནི་སྐྱེ་བ་མེད་དེ་རྟག་པ་ཡིན་པའི་ཕྱིར། རྟག་པ་ཡིན་ཏེ་གཞན་དུ་འགྱུར་བ་མེད་པའི་གི་བདག་ཉིད་ཅན་ཡིན་པའི་ཕྱིར། ཡ་གི་གོང་དུ་གཞན་འགྱུར་མིན་ཟེར་འདུག་གཞན་དུ་འགྱུར་བ་མེད། གཞན་དུ་འགྱུར་བ་མེད་པའི་བདག་ཉིད་ཅན་ཡིན་པའི་ཕྱིར། རྟག་པ་ཡིན་ཏེ་གཞན་དུ་འགྱུར་བ་མེད་པའི་བདག་ཉིད། རྟགས་སྒྲུབ་རིགས་པ་ཅན། བརྟན་པ་ཡིན་ཏེ་མི་ཟད་པའི་གི་ཆོས་ཀྱི་བདག་ཉིད་ཅན་ཡིན་པའི་ཕྱིར། ཟད་པ་མེད་པ། ཡོན་ཏན་མི་ཟད་པའི་གི་བདག་ཉིད་ཅན་ཡིན་པའི་ཕྱིར། དེ་ནས་ཞི་བའི་ཕྱིར་མི་ཟད་པའི་བདག་ཉིད་ཅན་ཡིན་པའི་ཕྱིར། འོ་དེ་རེད། དེ་རྟག་པ་ཡིན་ཏེ་གཞན་དུ་མི་འགྱུར་བ་ཡིན་པའི་ཕྱིར་ཟེར་བ། རྟག་པ་ཡིན་ཏེ་གཞན་དུ་མི་འགྱུར་བ་ཡིན་པའི་ཕྱིར། གཞན་དུ་མི་འགྱུར་བ་ཡིན་པའི་ཕྱིར་དང་། གཞན་དུ་མི་འགྱུར་བ་ཡིན་པའི་ཕྱིར་དང་། མི་ཟད་པའི་གི་ཆོས་དང་ལྡན་པ་ཡིན་པའི་ཕྱིར། དེ་གཉིས་ཀ་བཀོད་དགོས་སོ། བརྟན་པའི་ཕྱིར་ཟེར། བརྟན་པ་ཡིན་ཏེ། འགྲོ་བ་རྣམས་ཀྱི་སྐྱབས། འགྲོ་བ་རྣམས་ཀྱི་སྐྱབས་གནས་མཐར་ཐུག་ཡིན་པའི་ཕྱིར་དང་། འགྲོ་བ་རྣམས་ཀྱི་སྐྱབས་དེ་ག་འདྲ་རེད་ཟེར་ན། ཕྱི་མའི་མུ་མཐའ་མེད་པ། ཕྱི་མའི་གི་མཐའ་མེད་མི་ཐུབ་ཕྱིར། ད་བརྟན་པོ་ཡིན་ཟེར་དེ་ག་རེ་རེད་ཟེར་ན། སྐྱབས་དེ་ཨ་ནི་ཁོ་འདི་ཙམ་ནི་སྐྱབས་རེད་འགྲོ་གི་རེད། འདི་ནི་སྐྱབས་རེད་གི་མ་རེད་ཟེར་དེ་འདྲས་ཀྱི་མཚམས་བཟུང་དུ་མེད་པ། མུ་མཐའ་མེད་པ། མཐའ་མེད་པའི་གི་རང་བཞིན་གྱི་སྐྱབས་གནས་ཡིན་པའི་ཕྱིར་ཟེར། ག་དུས་ཡིན་ན་ཡང་སྐྱབས་ཆོག་པ། སྐྱབས་གནས་དེ་འགྱུར་བ་མེད་པ། མུ་མཐའ་མེད་པའི་གི་རང་བཞིན་ཡིན་པའི་ཕྱིར་ཟེར། དེ་ཟེར་གི་ཡོད་ས། འགྲོ་སྐྱབས་ཕྱི་མའི་ཡིན་པའི་ཕྱིར། འགྲོ་བ་རྣམས་ཀྱི་སྐྱབས་སུ་གྱུར་པ་ཡིན་པའི་ཕྱིར་དང་། ཕྱི་མའི་གི་མུ་མཐའ་མེད་པ་ཡིན་པའི་ཕྱིར་ཟེར། བརྟན་པ་ཡིན་ཏེ་ཟེར་གི་དེ་བྱས། ཞི་བའི་གི་བདག་ཉིད་ཡིན་ཏེ་ཟེར། ཞི་བའི་ཕྱིར་ཟེར་གྱི་འདུག་བ། ཞི་བའི་བདག་ཉིད་ཡིན་ཏེ། དེ་ནི་རྟག་ཏུ་གཉིས་མེད། གཉིས་མེད་དེ། ཞི་བའི་བདག་ཉིད་ཅིག་ཡིན་ཏེ། དབྱིངས་མཐར་ཐུག་དེ་ཞི་བའི་བདག་ཉིད་ཅིག་ཡིན་ཏེ། དེ་ནི་རྟག་ཏུ་གཉིས་སུ་མེད་པ་སྟེ། ལས་དང་ཉོན་མོངས་པ་གཉིས་སུ་མེད་པའི་བདག་ཉིད་ཅིག་ཡིན་པའི་ཕྱིར་དང་། ལས་དང་ཉོན་མོངས་པ་གཉིས་སུ་མེད་པའི་བདག་ཉིད་ཅིག་ཡིན་ཏེ། མི་རྟོག་པའི་བདག་ཉིད་ཅིག་ཡིན་པའི་ཕྱིར། མི་རྟོག་པ་ཟེར་ན་ལས་དང་ཉོན་མོངས་པ་དེ་ཚུལ་བཞིན་མ་ཡིན་པའི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་རེད་བ། དེ་ཡིན་དུས་ལས་དང་ཉོན་མོངས་པ་མེད་པའི་བདག་ཉིད་ཅིག་ཡིན་པའི་ཕྱིར། ལས་དང་ཉོན་མོངས་པ་མེད་པའི་བདག་ཉིད་ཅིག་ཡིན་ཏེ། དེའི་རྒྱུ་མི་རྟོག་པའི་གི་བདག་ཉིད་ཅིག་ཡིན་པའི་ཕྱིར། མི་རྟོག་པའི་བདག་ཉིད་ཅིག་ཡིན་པའི་ཕྱིར། དེ་ཕྱིར། དེ་ནི་རྟག་ཏུ་གཉིས་མེད་མི་རྟོག་ཕྱིར་ཟེར་གྱི་དེ་ཕྱིར། དེ་ནས་གཡུང་དྲུང་ཡིན་ཏེ་ཟེར་འདུག་བ། འགལ་བ་མེད་པ་ཡིན་ཏེ་གཡུང་དྲུང་ཡིན་པའི་ཕྱིར་ཟེར་རྟགས་བཀོད་རེད་བ། ད་གཡུང་དྲུང་ཡིན་ཏེ་ཟེར་ཡང་། འཇིགས་པ་མེད་པའི་གི་ཆོས་ཡིན་པའི་ཕྱིར། འཇིགས་པ་མེད་པའི་གི། འཇིགས་པ་མེད་པའི་གི་ཆོས་ཀྱང་ཡིན་པའི་ཕྱིར་དང་། མ་ཞེན་པའི་གི་རང་བཞིན་ཡིན་པའི་ཕྱིར། འཇིགས་པ་མེད་པའི་ཆོས་ཡིན། འཇིགས་མེད་ཆོས་ཀྱང་ཟེར་འདུག་བ། འཇིགས་མེད་ཆོས་ཡིན་པའི་ཕྱིར་དང་། དེ་ནས་མ་ཞེན་པའི་གི་རང་བཞིན་ཡིན་པའི་ཕྱིར་རེད། འོ་དེ་གི་ག་རེ་ཟེར་ན་ད་འདི་ཤེས་པ་རེད། ཤིན་ཏུ་རྣམ་པར་དག་པའི་གི་སངས་རྒྱས་ཀྱི་ས་གི་ཆོས་དབྱིངས། འདི་ཡང་སངས་རྒྱས་ཀྱི་ས་གི་ཆོས་དབྱིངས་རང་བཞིན་རྣམ་དག་གི་ཆ། རང་བཞིན་རྣམ་དག་ཏུ་གློ་བུར་དྲི་བྲལ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་འགྱུར་བ་མེད་པ་དེ་ལ། དེ་ནས། སྐྱེ་བ་མེད་པ་དང་འཆི་བ་མེད་པ་དང་། དེ་ནས་གནོད་པ་མེད་པ་དང་འགལ་བ་མེད་པའི་གི་བདག་ཉིད་ཅིག་རེད། ད་དེ་ཡིན་པའི་གི་རྒྱུ་མཚན་རྟགས་བཀོད། དེ་ལས་རྟགས་སྒྲུབ་ཀྱི་རིགས་པ་བྱས། དེ་འདྲ་བྱས་ནས་ད་ལྟ་འགྲེལ་པ་ནང་ལ་དེ་འདྲ་གསུངས་བྱས་འདུག་བ། དེ་བྱས་ན་གོ་བདེ་བོ་འདུག་དེ་བཞིན་དེ་རིང་དེ་རང་།